ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ཁ་སང་ད་རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་སྨིན་དྲུག་གི་གདམས་པར་ཐོས་བསམ་སྒོམ་གསུམ་མཛད་ཚུལ་ཞུས་པ་རེད། ད་དེ་རིང་འདི་ནས་རྗེ་སྒམ་པོ་པ་འདི་ཉིད་རྗེ་བཙུན་རིན་པོ་ཆེ་ནས་དང་ཞལ་མཇལ་བའི་གི་སྐོར་ནས་མར་གང་ཐུབ་ཅི་ཐུབ་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་ད་རྗེ་སྒམ་པོ་པ་འདི་ཉིད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་དེ་ནས་སྙན་བརྒྱུད་ཀྱི་གདམས་པ། རྒྱུད་སྡེ་གི་སྙིང་པོ་ཕྱག་ཆེན་ཆོས་དྲུག་ལ་སོགས་པ་ནམ་རྒྱུན་ཡོངས་སུ་གྲགས་པ་རེད་བ། ད་དེ་ཚོ་གི་ཆོས་ལ་ཐོས་བསམ་སྒོམ་གསུམ་གནད་དུ་ཕོག་པ་ཟེར་ན་རེད་པ། དཔྱིས་ཕྱིན་པ། ཐོས་པ་རྐྱང་པ་མ་ཡིན་པ། བསམ་པ་རྐྱང་པ་མ་ཡིན་པ། དེ་ཚོ་ཚང་མ་སྒོམ་ནས་སྒོམ་ནས་རྟགས་ཐོན་པ། འོ་ད་དེ་འདྲ་གི་ཉམས་ལེན་གནང་བསྡད་པ་རེད། དེའི་སྐབས་སུ་གི་གཞུང་ལྷན་འདྲ་བོ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་ཐར་ཧྲིལ་པོ་ལ་བལྟས་ཡོང་བ་ཡིན་ན། དེ་ནས་ཐོག་མར་མཇལ་ས་དེ་འགྲོ་མདོ་བཀྲ་ཤིས་སྒང་རེད། དེ་ནས་ཕ་བོང་ཆེན་པོ་གཅིག་སྒང་ལ་མཇལ་སུ་ཡོད་རེད། དེ་ཕ་བོང་དེ་དེང་སང་ཡིན་ན་འགྲོ་མདོ་བཀྲ་ཤིས་སྒང་མཇལ་ཡ་འདུག་རྡོ་ཕ་བོང་དཀར་པོ་ཆེན་པོ་ཞིག་འདུག་དེ་རེད། མང་ཚོགས་ལ་ཤུགས་རྐྱེན་མ་ཉམས་པ་འདྲ་ཞིག་གནས་བསྡད་འདུག་དེ་ནས་སྐབས་དེ་དུས་འགྲོ་མདོ་བཀྲ་ཤིས་སྒང་ལ་བཞུགས། དེ་ནས་བྲག་དམར་སྤོ་ཏོ་ལ་ཡང་བཞུགས། དེ་འདྲ་གནང་ཡོང་དུས་དེ་ནས་བྲག་དམར་སྤོ་ཏོ་ལ་ཡང་དྭགས་པོ་སྒྲུབ་ཕུག་ཞིག་དེང་སང་མཇལ་ཡ་ཡོད་རེད། དེ་ནས་འགྲོ་མདོ་བཀྲ་ཤིས་སྒང་ལ་ཡང་རྗེ་བཙུན་དང་མཉམ་དུ་ད་བདུད་མོ་ལ་སོགས་པ་དེ་ཚོ་ཁྲིད་དེ་ཚོ་ཞུ་བར་བསྟེན་དུས། དེ་ནས་འགྲོ་མདོ་བཀྲ་ཤིས་སྒང་ལ་ཡང་དྭགས་པོ་ཕུག་ཟེར་ཡང་སྒྲུབ་ཕུག་འདྲ་བོ། འོ་ད་དེ་འདྲའི་མཇལ་རྒྱུ་ད་ལྟ་བར་དུ་དྭགས་པོ་ཕུག་པ་ཟེར་མ་ཉམས་པ་གནས་བསྡད་པ། འོ་དེ་འདྲ་རེད། དེ་ཡར་སྒང་གི་རྩེ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་ཞེ་ཕུག་ཆུ་ཤིང་རྫོང་ཡོད་བསྡད་པ་དེ་འདྲ་རེད། དེ་ནས་ཆུ་བར་ལ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་འདྲའི་ཡང་སྙན་བརྒྱུད་ཀྱི་དབང་བསྐུར་དེ་ཚོ་གསན་ས་རེད་བ། དེ་གསན་ས་ཡིན་དུས་དེ་ནས་ཆུ་བར་ལ་ཡང་དེ་སྔ་ཕྱི་ཁ་ཤས་འདྲ་བོ་བཞུགས་ཡོད་ས་རེད། ཆུ་བར་ལ་ཡང་དྭགས་པོ་ཕུག་ཟེར་དེ་འདྲའི་ལོ་རྒྱུས་ནང་ལ་གསལ་བསྡད་ཀྱི་འདུག་དེང་སང་ཡིན་ན་ཡང་ཕུག་པ་དེ་འདྲའི་མཇལ་ཡ་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་བདུད་མོ་སྒོམ་པའི་སྐབས་སུ་ལུང་པ་གསུམ་ཤོར་གཅིག་ལ་བཞུགས་པ་རེད་གསུང་ས་དེ་ཆུ་བར་གྱི་ལྷོ་ངོས་ཀྱི་སྨན་ལུང་ནང་ལོགས་ལ་ཡར་ཕྱིན་ན་དེ་དོམ་ཕུག་ཟེར་ཡོད་རེད། རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་དེ་ནས་དོམ་ཕུག་དོམ་ཕུག་དེ་ལ་ལུང་པ་གསུམ་ཤོར་རང་རེད། དེ་ནང་ལ་དྭགས་པོ་ཕུག་ཟེར་དེང་སང་ཡིན་ན་ཡང་ཕུག་པ་མཇལ་རྒྱུ་ཡོད་བསྡད་པ་དེ་འདྲས་དང་འབྲེལ་བ་འདུག་དེ། རྗེ་བཙུན་མི་ལ་དེ་དེང་སང་ང་ཚོ་བླ་མ་དང་མི་འདྲ་བ་ཁོ་བཞུགས་ས་གཅིག་ལ་བཞུགས། དགོན་པ་གཅིག་བྱས་བླ་བྲང་འདྲ་བོ་གཅིག་ཡོད་མ་རེད། ཁོང་རི་ཁྲོད་པ་ཡིན་དུས་རི་ཁྲོད་ལ་བཞུགས། རི་ཁྲོད་དེ་ཡང་ཁོང་ས་ཆ་གཅིག་ལ་ཡུན་རིང་པོ་མ་བཞུགས་པར་ཡར་ཕེབས་མར་ཕེབས་འདྲ་བོ་དེ་འདྲས་གནང་བསྡད་མཁན་ཅིག་རེད་འདུག་བ། གཏན་དུ་རྗེ་སྒམ་པོ་པ་ཡིན་ན་ཡང་རྗེ་བཙུན་རིན་པོ་ཆེ་མཇལ་ས་དབེན་པ་དྲིན་གྱི་གནས་ཡིན་པ་གང་ཞིག་ལ་ད་དེ་ནས་ཡར་ཕེབས་མར་ཕེབས་འདྲ་བོ་དེ་འདྲས་གནང་བསྡད་པ་ཅིག་རེད་འདུག་དེ་ཡིན་དུས་དེང་སང་ཡིན་ན་ཡང་ཅིག་སྒྲུབ་ཕུག་ཁག་བཞི་འོ་ད་མཇལ་རྒྱུ་ཡོད་བསྡད་པ་དེ་འདྲས་ཅིག་རེད་ཤག་ད་དེ་ཚོ་ཕེབས་ཤུལ་དེ་ཚོ་ང་ཚོ་ས་གནས་ས་ཐོག་ལ་ངོས་ཟིན་ཡག་དགོས་རེད་བ། ངོས་ཟིན་ཡག་དགོས་དུས་དེ་ནས་ང་ཚོ་ཅིག་དེ་དེང་སང་གི་རྟོག་བཏགས་འདྲ་བོ་བྱས་བཞག་པ་མ་ཡིན་པ་ས་གནས་རང་ནང་པས་སྔ་མོ་སྔ་མོ་ནས་ཡང་དེ་འདྲས་མ་ངོས་ཟིན་རྒྱུ་ཡོད་བསྡད་པ་དེ་ཚོ་ཡང་རྣམ་ཐར་དང་ཅིག་ཐུག་ཐུག་བསྡད་པ་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་གི་སྐུ་མདུན་ནས་མར་མ་ཕེབས་གོང་ལ་རྨི་ལྟས་ད་ངོ་མཚར་ཅན་25ཟེར་ཡ་དེ་འདྲས་ཅིག་གི་བྱུང་བའི་གི་ལོ་རྒྱུས་ཡོད། དེ་ཡིན་དུས་ཁོང་དེ་འདྲའི་ཉམས་ལེན་སྐྱོང་བཞིན་པའི་སྐབས་ལ་དེ་ནས་སྲོད་ལ་ཡི་དམ་གྱི་ལྷ་བསྒོམས་ནས་བསྙེན་པ་དེ་ཚོ་བྱས། ནམ་གུང་ལ་བླ་མའི་རྣལ་འབྱོར་བསྒོམས་ནས་གསོལ་བ་བཏབ། ཐོ་རངས་ལ་རླུང་དེ་ཚོ་བསྒོམས། དེ་ནངས་པ་སྐྱ་རེངས་ཤར་ཙམ་ལ་དེ་ཁོང་གཉིད་ཏོག་ཏོ་ཅིག་ཁུག་སོང་དུས་དེར་སྔོན་ཆད་ཀྱི་བག་ཆགས་དང་དེ་འདྲའི་འབྲེལ་བ་ཁྱོན་ནས་མེད་པ་དེ་འདྲའི་དེ་རྨི་ལམ་24འོ་ད་དེ་འདྲ་ཞིག་རྨིས་གནང་བ་རེད། ཅེས་ང་ཚོ་རྨི་ལམ་མང་ཆེ་བག་ཆགས་རྐྱང་རྐྱང་སྐོར་ར་གོ་བསྡད་ཀྱི་རེད་བ། ད་དེ་འདྲའི་རྨི་ལམ་དེ་བཏང་ཡོང་དུས་ཁོང་གིས་ད་དེ་རྨི་ལམ་དེ་དགེ་བ་འདྲ་མི་དགེ་བ་ག་འདྲ་ཡིན་ན་བསམ་དོགས་པ་ཅིག་སྐྱེས། རྣམ་རྟོག་འདྲ་ཞིག་ཡང་ཐུགས་དགོངས་བཏང་སྟེ་འོ་ད་བླ་མ་རྗེ་བཙུན་སངས་རྒྱས་མངོན་སུམ་དུ་བཞུགས་བསྡད་རེད། ད་ཁོང་ལ་ཅིག་དྲིས་ན་འགྲིག་གི་རེད་གསུངས། དེ་ནས་ཞོགས་པ་ཁོང་གིས་ཅིག་ཚ་བོ་ཡང་མ་དགོས་པ་བྱས་ནས་ལམ་སང་བཞེངས་ནས་རྗེ་བཙུན་སྐུ་མདུན་ལ་ཕར་འོ་དེ་འདྲ་བྱུང་སོང་དུས་དེ་ནས་རྗེ་བཙུན་བྲག་ཅིག་གི་རྩ་ཅིག་ན་དེ་ནས་མར་དབུ་བཏུམས་ནས་གཟིམས་ནས་བཞུགས་བསྡད་རེད། དེ་ནས་ཕྱག་འཚལ་མཎྜལ་ཕུལ་ཡོང་དུས་དེ་ནས་རྗེ་བཙུན་ལ་དེ་ནས་མདང་དགོང་ང་ལ་ད་རྨི་ལམ་འདི་འདྲ་འདི་འདྲ་ཞིག་བྱུང་སོང་ཟེར་དེ་ཅིག་ཞུ་ཡག་ཡོད་ཟེར་དེ་འདྲ་ཞུ་དུས་རྗེ་བཙུན་གྱིས་དེ་ཡིན་དུས་ཁོང་ཨོ་ཁྱོད་ལ་རྣམ་རྟོག་ཅིག་སྐྱེས་ཏེ་འདུག་དེ་ངས་ཉམས་ལ་བྱུང་། ད་མ་བདེ་བ་ག་རེ་ཡོད་ན་ཞུ་ཤོག་གསུངས་དུས་དེ་ནས་ང་ལ་ད་རྨི་ལམ་འདི་འདྲ་འདི་འདྲ་བཏང་སོང་། ད་རྗེ་བཙུན་ལ་ཞུས་ནས་ད་དེ་དགེ་མི་དགེ་ཅི་རེད་ཟེར། དེ་ནས་ཡང་དེ་ད་རྨི་ལམ་དེ་ཚོ་ཞུ་བ་དེ་མགུར་གྱི་ཐོག་ནས་ཡང་ཞུས་བཞག་རེད། དེ་མགུར་གྱི་ཐོག་ནས་ཞུས་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ཨོ་མར་ལན་གསུངས་དུས་ཨོ་ད་ཁྱོད་ཐུགས་མ་བདེ་བ་བྱེད་དགོས་མ་རེད། མ་སེམས་ལྷོད་ལྷོད་ཞིག་ཞོག་ད་རྣམ་རྟོག་གི་དྲ་བའི་ནང་ལོགས་བདག་འཛིན་གྱི་དེ་འདྲའི་ཚང་ཞུགས་ན་དེ་ནས་སྡུག་རུ་འགྲོ་གི་རེད། ཡོང་གི་མ་རེད། ཐེ་ཚོམ་གྱི་མདུད་པ་རང་སར་ཕར་བཞག་དགོས་རེད། རང་སར་བཞག་བྱས་ན་གྲོལ་འགྲོ་གི་རེད། རྣམ་རྟོག་མེད་པའི་ངང་ནས་ཨོ་གཉིས་འཛིན་གྱི་ཐག་པ་དེ་ཚོ་ཕར་ཕྲ་ས་ནས་ཕར་བཅད་ཞིག་དགོས་རེད། ད་བག་ཆགས་ཀྱི་མདུད་གདན་དེ་ཚོ་ཕར་སྲབ་ས་ནས་ཕར་གཏོར་ཞིག་དགོས་རེད། ད་སེམས་འཕྲོ་འདུ་མ་མང་བ་ལས་དེ་སྡོད། ད་ང་སྒྱུ་ལུས་འབྱོངས་པའི་རྣལ་འབྱོར་ཡིན་དུས་རྨི་ལམ་དེ་ངས་འཆད་ཡ་ཤེས་ཀྱི་རེད། རྨི་ལམ་བསྒྱུར་ཡང་ཤེས་ཀྱི་རེད། རྨི་ལམ་གྱི་དེའི་གནས་ལུགས་འདྲ་བོ་དེ་ངས་རྒྱས་ཐེབས་པའི་གི་གདེང་འདྲ་བོ་དེ་ཡོད་རེད། དེ་དུས་ང་རྨི་ལམ་གྱི་ཆོས་ཉིད་ཁོང་དུ་ཆུད་བསྡད་པ་ཅིག་རེད། དེ་ཁྱོད་ཀྱི་རྨི་ལམ་གྱི་མཚན་ལྟས་དེ་རྣམས་འོ་དེ་ཞིབ་ཚགས་འདྲ་བོ་ཅིག་མར་བཤད་ཀྱི་ཡིན། དེ་ཁྱོད་ཡག་པོ་ཞིག་ཉོན་ཨང་གསུངས་ནས་དེ་ནས་རྗེ་བཙུན་གྱི་རྨི་ལམ་དེ་ཚོ་མ་འོངས་པའི་གི་འོ་མཛད་འཕྲིན་གྱི་དེ་འདྲའི་གི་ལྟས་ཡིན་པ། འོ་དེ་འདྲའི་གི་ལུང་བསྟན་གྱི་ཆོས་རེད། འོ་ད་དེ་འདྲས་གསུངས་ནས་མར་ངོ་སྤྲོད་གནང་ཡོང་རེད། དེ་དུས་མ་འོངས་པ་ལ་ཁྱེད་རང་ཧ་གོ་གི་རེད་ཟེར་ངས་བཤད་བཞག་པ། དེ་དུས་དེ་ཚོ་ཅིག་བདེན་པ་མངོན་དུ་གྱུར་ན་ང་ལ་མོས་གུས་ཁྱད་པར་ཅིག་སྐྱེ་འགྲོ་གི་རེད། ད་ད་ལྟ་འོ་དེ་འདྲས་མ་ཡིན་པའི་གི་དེ་འདྲས་ཅིག་དུས་ཚོད་འདྲ་བོ་ཞིག་རེད། ད་ཁྱེད་རང་ འདི་ཚོ་ཉམས་ལེན་དང་འབྲེལ་ནས་དེ་འདྲ་ཅིག་བྱེད་དགོས་ཀྱི་རེད། ད་ལྟ་སྣང་བ་སྐྱེ་ཤི་གི་བར་དོའི་ནང་ལོགས་ལ་བསྡད་དེ་ཡོད་རེད། ད་ང་ཚོ་ཚང་མ་བར་དོ་གི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཁྱོད་དངོས་གནས་ཀྱི་སྒོམ་ཆེན་ཡག་པོ་ཅིག་བྱེད་བསམ་ན་དེ་སྨོན་ལམ་གྱི་ཚེ་འདི་ལ་དེ་རིང་གཞན་པ་བྱེད་རྒྱུ་ཡོད་མ་རེད་ཟེར་དུས་ཡོབ་སླེབས་ཡོང་གི་རེད། ད་དེ་ནས་ཅིག་བླ་མས་གསུངས་བཞག་པ་དང་རང་གིས་ཅིག་སེམས་ཐག་བཅད་བཞག་པ་དེ་མ་གཏོགས་ད་གཞན་གྱིས་གཅིག་ཟེར་གི་འདུག་གཉིས་ཟེར་གི་འདུག་དེའི་རྗེས་སུ་འབྲང་རྒྱུ་ཡོད་མ་རེད་དེ། སེམས་ཀྱི་རང་སོ་མེད་པའི་རྒྱུ་ཆགས་འགྲོ་གི་རེད། ཨོ་དེ་ཡིན་དུས་དེར་གཡས་གཡོན་གྱི་གྲོགས་པོ་གི་སྐྱོན་ཆ་ལ་ལྟ་རྒྱུ་ཡོད་མ་རེད། རྣམ་རྟོག་ཡང་མང་རྒྱུ་ཡོད་མ་རེད། ད་ཁ་རོག་བཅད་ཆོད་མེད་པར་བཞག་དགོས་ཀྱི་རེད། དེ་མ་གཏོགས་ཅིག་གཞན་རྒྱུད་ཀྱི་སེམས་མི་ཡོད་དུས་ཅིག་དོགས་པ་རྐྱང་རྐྱང་འདྲ་བོ་བྱེད་ཅིག་མེད་འགྲོ་ཡིན་འགྲོ་ཟེར་དེ་འདྲ་བྱས་ན་ལྟུང་བ་ཕོག་པའི་རྒྱུ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་སྐྱེ་ཤི་བར་དོ་གི་སྣང་བ་ལ་ལོངས་སྤྱོད་བསྡད་དུས་དེ་སྨོན་ལམ་ཆེན་པོ་ཅིག་ད་ལྟ་སྨིན་བསྡད་ཡོད་རེད། ད་ཉིན་མོ་བྱས་བཞག་པའི་གི་བག་ཆགས་དེ་ཚོ་ནུབ་མོ་གཉིད་ལོག་འོང་དུས་དེ་ནས་དེ་ཡང་བསྐྱར་འཁྲུལ་ཡོང་བ་རེད། ཨོ་དེ་དེ་ལ་སྨོན་ལམ་བར་དོ་སྒྱུ་མ་སྙིང་འཁྲུལ་ཟེར་གི་ཡོད་རེད། དེ་དུས་ད་བག་ཆགས་དེ་གོམས་པ་མཐར་ཕྱིན་སོང་དུས་དེ་ལས་དགེ་སྡིག་གི་རྗེས་སུ་འབྲངས་ནས་དེ་གི་རྗེས་སུ་འབྲངས་ནས་སྲིད་པ་བར་དོ་ལ་བདེ་སྡུག་གི་ཚོར་བ་ཉམས་སུ་མྱོང་གི་ཡོད་རེད། དེ་ཡིན་དུས་ད་སྨོན་ལམ་དེ་ཡང་སྒྱུ་ལུས་དེ་ཚོ་སྦྱངས་ནས་ད་ཆེན་པོ་ཅིག་སྒོམ་དགོས་ཀྱི་རེད་གསུངས། དེ་འདྲ་གི་གདམས་པ་གནང་རེད། དེ་ཡིན་དུས་དེ་རྗེ་བཙུན་གྱི་ཞལ་སྔ་ནས་མར་ད་ཞལ་མ་གྱེས་པའི་སྐབས་ཙམ་ལ་ཡིན་པ་དེ་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་ན། དེ་འདྲ་ཅིག་སྨོན་ལམ་དེ་རྗེ་སྒམ་པོ་པ་ལ་རྨི་ལྟས་དེ་འདྲ་བྱུང་བ་དེ་ལ་རྗེ་བཙུན་གྱིས་འགྲེལ་བཤད་བརྒྱབ་པ་དེ་རྗེ་བཙུན་རིན་པོ་ཆེ་དང་ཞལ་མ་གྱེས་ཙམ་ལ་བྱུང་བསྡད་པའི་ཁུངས་དེ་དེ་ལ་ཡབ་ཀྱིས་མཛད་པའི་གི་སྤྲུལ་སྐུ་གཉིས་པ་ཡབ་སྲས་ཀྱི་བརྒྱུད་པར་བཅས་པའི་ལོ་རྒྱུས་ནང་ལོགས་གསལ་བཞག་པ་རེད། རྨི་ལྟས་ཁྱད་པར་ཅན་ཡང་བྱུང་ནས་ལུང་བསྟན་པར་མཛད་དེ་ཟེར་བ་དེ་རྨི་ལྟས་དེ་འདྲ་བྱུང་ནས་ལུང་བསྟན་དེ་ཚོ་མཛད་ནས་དེ་ནས་དབུས་སུ་བྱོན་ཟེར་གསུངས་འདུག་འོ་ད་དེ་འདྲ་ཅིག་གི་སྐབས་འོ་དེ་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཁྱེད་རང་ང་དང་འགྲོ་དགོས་ཀྱི་མ་རེད། ད་དེ་ནས་ཁྱེད་རང་སྤྲུལ་པ་དང་བསྒྱུར་བ་དེ་འདྲ་གི་ཆོ་འཕྲུལ་རེད། མཆོག་ཐུན་མོང་དངོས་གྲུབ་དེ་ཚོ་ཐོབ་རིམ་པས་རིམ་པས་ཐོབ་འོང་གི་རེད། ད་འདི་ནས་ཤར་གྱི་ཕྱོགས་ན་སྒམ་པོ་དཔལ་གྱི་རི་བོ་ཞེས་རྒྱལ་པོ་གདན་ལ་བཞུགས་པ་འདྲ་བ། རྩེ་མོ་རིན་ཆེན་གྱི་པྲོག་ཞུ་འདྲ་བ་དེ་འདྲས་ཅིག་ངའི་ཞྭ་འདྲ་བོ་ཅིག་ཡོད་རེད། ཤིང་སྤང་གསེར་གྱི་མཎྜལ་བསྐོར་བ། མདུན་རི་རིན་ཆེན་སྤུངས་པ་འདྲ་བ་ཞིག་བློན་པོ་རི་མཐུན་བློན་པོ་གི་ཕྱག་འཚལ་བ་འདྲ་བོ། དེ་དགོས་ན་ཁྱོད་འདོད་ཆགས་ཡོད་རེད་གསུངས་ནས། དེ་ནས་ད་བུ་སྟོན་པ་དབུས་ལ་བཞུགས་མི་བཞུགས། སྟོན་པ་དབུས་སུ་བཞུགས་པ་ན་མགུར་དེ་ཚོ་གསུངས་གནང་ནས། དེ་ནས་མགུར་དེའི་ནང་ལོགས་ལ་ཚིགས་བཅད་ཀྱི་ནང་ལོགས་ལ་ཤར་སྒམ་པོ་དར་གྱི་རི་བོ་འདི་རྒྱལ་པོ་གདན་ལ་བཞུགས་པ་འདྲ་ཟེར་དེ་འདྲ་ཡོད་པ། ད་དེ་འདྲ་གི་ཐོག་ནས་མགུར་དེ་ཚོ་གསུངས་རེད། བུ་ཁྱོད་ཀྱི་འགྲོ་དོན་འགྲུབ་སྟེ་བྱས་གསུངས་རེད། དེ་ནས་ད་ཁྱོད་ཀྱི་མིང་ཡང་དགེ་སློང་རྡོ་རྗེ་འཛིན་པ་ཟེར་གྱི་ཡོད་རེད། དེ་ནས་ད་དབང་དང་བྱིན་རླབས་དེ་ཚོ་དཔེ་ཚང་མ་གནང་བར་མཛད་པ་རེད། ད་ཁྱོད་ཡུལ་དུ་སོང་ནས་སྒོམ་ཟེར་དེ་འདྲ་གསུངས་པ་རེད། དེ་ཡིན་དུས་ནམ་རྒྱུན་རྣམ་ཐར་ནང་ལོགས་ཡོད་རེད་བ། དབང་དང་ཆོས་རྣམས་མ་ལུས་རྫོགས་པར་གནང་། སྡིག་གྲོགས་སྤངས་ནས་དབེན་པ་བསྟེན་པ་དང་། གཞན་དོན་སྒྲུབ་པའི་ཚོགས་པ་སྐྱོངས་ཤིག་གསུངས་ཟེར་གྱི་ཡོད་བ། ཁྱོད་ནི་དགེ་སློང་རྡོ་རྗེ་འཛིན་པ་ཞིག་འཛམ་གླིང་གྲགས་པའི་ཞབས་ལ་གསོལ་བ་འདེབས། དེ་ཚོ་རྣམ་ཐར་ཚིགས་བཅད་པའི་ནང་ལ་ཡོང་གི་ཡོད་རེད། དེ་ལོ་རྒྱུས་ཀྱི་དངོས་འདྲ་བོ་ཡིན་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེའི་སྡོམ་ཚིག་འདྲ་བོ་དེ་ལོ་རྒྱུས་དངོས་ཡིན་པའི་སྡོམ་ཚིག་འདྲ་བོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དེ་རྗེ་སྒམ་པོ་པ་ཁོ་རང་གི་རང་རྣམ་གྱི་ནང་ལོགས་ལ་གསུངས་བཞག་རེད་བ། ང་ཟླ་བ་13་བླ་མའི་སྤྱན་སྔ་ལ་བསྡད་པ་ཡིན། དེ་ནས་མར་ཡོང་ཁ་ལ་གཏོར་མ་ཆེན་པོ་ཅིག་ཁོང་གི་དབུ་ཐོག་ལ་བཞག་ནས། རྗེ་བཙུན་གྱིས་མཁའ་འགྲོ་དང་ཆོས་སྐྱོང་གི་དབང་བསྐུར་སོང་། དེ་ནས་ཁྱོད་ཀྱི་སེམས་ཅན་གྱི་དོན་མང་པོ་འོང་གི་འོང་འདུག་ཟེར་དེ་འདྲས་གསུངས་སོང་། དེ་ག་འདྲས་ཡིན་ན་ཟེར། སྤྱི་གཙུག་རེད་ཟེར་དེ་འདྲས་ཞུས་དུས། ཁྱོད་འོང་ཁ་ལ་སེམས་ཅན་གྱི་དོན་ཡོང་བའི་གི་མཚན་མ་དེ་འདྲས་ཡང་བྱུང་སོང་། རྟགས་མཚན། ད་དེ་ནས་འདི་ན་བཞུགས་བསྡད་པའི་སྐབས་ལ་ང་དང་ད་ཁྱོད་གཉིས་དེ་འདྲ་ཅིག་བང་འགྲན་པའི་དེ་འདྲ་རྨི་ལམ་ནང་ལ་དེ་འདྲས་ཀྱི་རྨི་ལྟས་འདྲ་བོ་བྱུང་སོང་། དེ་ནས་བང་འགྲན་སོང་དུས་དེ་ནས་ཁྱོད་རང་སྔོན་ལ་སོང་ནས། ད་སེམས་ཅན་གྱི་དོན་ང་བས་ཁྱོད་ཆེ་བར་འདུག་ཟེར་བ་དེ་འདྲས་ཅིག་སྨྲས་སོང་ཟེར། ཡང་དུས་ཚོད་ཅིག་ལ་རྗེ་བཙུན་གྱི་རྨི་ལམ་ནང་ལོགས་ལ་དེ་འདྲ་ཕ་བོང་བ་ཟེར་བ་རེད། ང་ཚོའི་ལུང་ཁ་སྐད་ལ་ཡིག་སྐད་ལ་སྒྲ་ཆེན་དེ་འདྲས་ལས་ཆེ་བ་ཅིག་ཡུལ་གཞན་དུ་ཕར་བསྐྱུར། དེ་ནས་སྒམ་པོ་པའི་ཕྱག་གཉིས་ཀྱིས་ཅིག་བཏབ་དུས་དེ་ཚོ་ཚང་མ་རྡུལ་ཕྲ་རབ་དེ་ཚོ་ནས་དཔེ་ཐལ་འཚུབ་སྤུངས་སྤུངས་འདྲ་བོ་ཅིག་ཕྱིན་སོང་། དེ་འདྲས་འགྲོ་གི་འདུག་དེ་ནས་ད་སྐུ་ལུས་ཀྱང་དཔེ་བཟང་སོང་ན་དེ་འདྲས་ཀྱི་ནུས་པ་ལ་དཀའ་ལས་ཁྱོན་ནས་མི་འདུག་ཕྱི་རོལ་ཡུལ་གྱི་འཇིགས་པ་དང་བྲལ་བ་ཞིག་འདུག་ཟེར་དེ་འདྲས་ཅིག་སྨྲས་སོང་། རྗེ་བཙུན་གྱིས་འོ་ད་དེ་འདྲས་ཀྱི་ལུང་བསྟན་འོ་ད་དེ་ཚོ་གསུངས་པ་རེད། དེ་འདྲ་ཡོང་འདུག་ད་དེ་ནས་འདི་ཚོ་དབང་དེ་ཚོ་གནང་ཡ་དེ་ཚོ་དེ་ཡོངས་གྲགས་འདྲ་བོ་རེད། དེ་ནས་དབང་དེ་ག་འདྲས་རེད། ཆོས་སྐྱོང་དེ་ག་འདྲས་རེད་ཟེར་དུས། དེ་ནས་རྗེ་བཙུན་རང་གི་མགུར་ཁ་ཤས་ནང་བྱས་ན་མཁའ་འགྲོ་རྡོ་རྗེ་ཕག་མོ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ཆོས་སྐྱོང་དུད་སོལ་ལྷ་མོ་ཡིན་ཟེར་ཡ་དེ་འདྲ་ཡང་ཡོང་གི་འདུག་བ། ད་དེ་ཡིན་དང་མིན་ང་ཚོ་ཡང་དཔྱད་པ་འདྲ་བོ་ཞུ་དགོས་རེད། དེ་དབང་དེ་ཚོ་དེ་ནས་ད་ལྟ་ང་ཚོ་མཇལ་ཡུལ་དུ་བཞུགས་པ་ཕྱག་ལེན་དུ་ཡོད་པའི་གི་ཇོ་མོ་བཀྲ་ཤིས་ཚེ་རིང་མའི་གི་རྗེས་གནང་གི་བརྒྱུད་རིམ་གཅིག་གི་ནང་ལོགས་ལ་རྗེ་བཙུན་ཆེན་པོ་དེས་རྗེ་སྒམ་པོ་པ་ལ་གནང་། རྗེ་སྒམ་པོ་པས་ཕག་མོ་གྲུ་པ་ལ་གནང་། དེས་འཇིག་རྟེན་གསུམ་གྱི་མགོན་པོ་ལ་གནང་ཟེར་དེ་འདྲས་ཀྱི་བརྒྱུད་རིམ་ཅིག་ཡོད་རེད། བརྒྱུད་རིམ་དེ་གི་དབང་རྒྱུན་དེ་དེ་ནས་བཀའ་བརྒྱུད་ཀྱི་ཕྱོགས། ས་སྐྱའི་ཕྱོགས། དགེ་ལུགས་ཀྱི་ཕྱོགས་ཚང་མ་ལ་ཡོང་གི་འདུག་བ། ད་དེ་གི་བརྒྱུད་རིམ་དེ་ཡིན་ནམ་མ་ཡིན་ནམ། འོ་དེ་ཡང་ཅིག་དོ་སྣང་འདྲ་བོ་གནང་དགོས་ས་ཅིག་རེད། འོ་དེ་བསམ་གི་འདུག་ད་དེ་ནས་རྗེ་བཙུན་གྱིས་རྗེ་སྒམ་པོ་དེ་ད་ཞལ་གྱེས་སོང་དུས་དེ་ནས་མར་སྐྱེལ་མ་འདྲ་བོ་གནང་ཡོང་རེད། དེ་ཆེན་པོ་ཅིག་བར་དུ་སྐྱེལ་མ་གནང་བ་རེད་ཟེར་འདྲ་ཡོད་རེད། ད་རྣམ་ཐར་ཐར་པའི་རྒྱན་མཆོག་ལ་སོགས་པ་རྣམ་ཐར་ཕལ་མོ་ཆེ་གི་ནང་ལོགས་ལ་ཤིང་སྟུག་པོའི་ནགས་ཡོད་པའི་ལུང་པའི་ཆུ་ལ་རྡོ་ཟམ་ཆུང་ངུ་ཡོད་པའི་ས་ལ་དེ་ནས་སྐྱེལ་མ་མཛད་རེད་ཟེར། ད་དེ་འདྲས་ཅིག་མ་གཏོགས་ས་མིང་ཁ་གསལ་ཡོད་མ། ད་ག་ཆེན་པོ་ཆེ་ཟེར་ཁ་གསལ་འདི་ག་ནས་ཡོང་གི་འདུག་ཟེར་ན། གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་མཛད་པའི་ཟེར་ན་ར་ཕྱོགས་སྒྲིག་གནང་པའི་གི་ད་རྗེ་བཙུན་གྱི་རྣམ་མགུར་ཐར་པ་ཐམས་ཅད་མཁྱེན་པའི་ལམ་མཐོང་ཡོད་རེད་བ། མགུར་འབུམ་དེའི་ནང་ལོགས་ལ། དེ་ནས་ཆེན་པོ་ཆེའི་བར་དུ་སྐྱེལ་མ་མཛད་དེ། རྡོ་ཟམ་ཆུང་ངུ་ཞིག་གི་ལོགས་ཚུར་ལོགས་སུ་ཞུགས་ནས། ད་ཨུ་པ་སྟོན་པ་ང་རྟེན་འབྲེལ་ཞིག་གི་གནད་ཀྱིས་ཁོ་བོ་ཆུ་ཕ་ཁ་ལ་འགྲོ་གི་མེད་ཟེར་བ་དེ་གསུངས་པ་རེད་ཟེར་ཏེ་ཡོང་གི་འདུག་བ། འོ་དེ་རེད། དེ་དུས་དེ་གཙང་སྨྱོན་ཧེ་རུ་ ག་ཁོང་ཆུ་དཀར་དང་དེ་འདྲའི་ལ་ཡུན་རིང་པོ་བཞུགས། འོམ་ཆུང་དཔལ་གྱི་ནང་ཐབས་དེ་ཚོ་ལ་སྒྲུབ་སྡེ་རྒྱ་ཆེན་པོ་དེ་འདྲ་བཙུགས་གནང་བའི་སྐབས་སུ་དེ་ནས་ས་གནས་ས་ཐོག་རང་ལ་དེ་ནས་སྔོན་མ་རྗེ་བཙུན་དང་རྗེ་སྒམ་པོ་པ་ཞལ་གྱེས་ས་དེ་ནང་རེད་ཟེར་ཏེ་འཆམ་པོ་ཆེ་དེ་ནང་ལ་དངོས་སུ་གི་རྣམ་ཐར་དེ་འདྲ་མ་རྒྱུན་ལྷག་བསྡད་པ་དེ་གཟིགས་ནས་དེ་ནས་ཁོང་གི་རྣམ་ཐར་ནང་ལོགས་ལ་ཡར་བཅུག་ཡོང་པ་དེ་འདྲ་ཅིག་ཡིན་པ་དེ་གསལ་པོ་རེད། དེ་ནས་འཆམ་པོ་ཆེ་ཟེར་དེང་སང་གྲོང་ཚོ་ཁོ་རང་ལ་འཆམ་པོ་ཆེ་ཟེར་ཆུ་བར་ནས་ཡར་ཐག་ཉེ་ས་ཅིག་ལ་ཡོད་རེད་པ། འཆམ་པོ་ཆེ་གྲོང་ཚོ། འཆམ་པོ་ཆེ་གྲོང་ཚོ་རང་ནས་དེ་ནས་ང་ཚོ་རྡོ་ཟམ་ཟེར་དུས་ག་ན་ཡིན་ན་བསམ། སྔ་མོ་དེ་ལུང་ཁ་གི་ཆུ་མར་རྒྱུག་ཡོང་ས་ཆེ་ཡ་ཅིག་ཡོད་རེད། དེའི་ཟམ་པ་དེ་ཡིན་ན་བསམ་དེ་འདྲའི་བསམ་ཚུལ་བྱུང་སྟེ་དེ་ནས་ཡར་མར་སྐད་ཆ་དྲིས་སོང་དུས་དེ་ནས་རྡོ་ཟམ་ཟེར་དེ་ད་ཡོད་རེད་གསུངས་འདུག་དངོས་སུ་མར་གྲོང་པའི་ནང་བརྟག་དཔྱད་བྱེད་ཡོང་དུས་དེ་ནས་རྡོ་ཟམ་ཟེར་ས་ཆ་ཁོ་རའི་མིང་ལ་རྡོ་ཟམ་ཟེར་མིང་མ་འགྱུར་བ་བསྡད་བསྡད་པ། རྡོ་ཟམ་ཡོད་པས་མ་ཟད་པའི་རྡོ་ཟམ་ཆུང་ཆུང་ཅིག་ཡོད་པ། རྡོ་ཟམ་གྱི་འགྲམ་ཁོ་རང་ལ་དེ་ནས་མ་ཎི་གི་ད་ང་ཚོ་མན་ཐང་ཞུ་རེད་པ། མ་ཎི་བརྩིགས་བཞག་པ་དེ་འདྲས་ཅིག་ཡོད་པ། དེ་མན་ཐང་དེ་སྐོར་ར་སྐོར་ས་ཡོད་པ། དེའི་ཟུར་དེ་ན་དེ་ནས་ཟམ་པ་ཆུང་ཆུང་ཅིག་མར་རྡོ་དཀར་པོ་དེ་འདྲས་ཅིག་གི་རྡོ་ཅིག་གི་ཟམ་པ་ཅིག་ཡོད་རེད། ཆུང་ཆུང་ཅིག་ཡོད་རེད། དེ་རྒན་རབས་དེ་ཚོ་ཚང་མ་ལ་ཞུ་ཡ་འདུག་ས་ཆ་ཡིན་ན་དེ་སྟག་དང་ངུ་ཟེར་ཡ། དེ་འདྲ་ཡོད་བསྡད་པ་ཅིག་རེད་ཤག་དེ་ང་ཚོས་དོ་སྣང་བྱེད་དགོས་པ་ཅིག་རེད། ད་ལོ་ང་ཚོ་དེ་བཅར་དུས་དེ་ནང་ལ་རྗེ་བཙུན་མི་ལའི་གི་སྐུ་ཅིག་དང་རྗེ་སྒམ་པོ་པའི་གི་སྐུ་རྡོ་ལ་བརྐོས་བཞག་པ། དེ་འདྲ་ད་དེ་འདྲ་ཕུལ་བཞག་ཡོད་རེད། དེ་རེད། ད་དེ་ནས་རྗེ་བཙུན་གྱིས་དེ་ད་བཀའ་སློབ་འདྲ་བོ་དེ་ག་འདྲས་གནང་ཡོད་རེད་ཟེར་ན། ད་ང་གཉིས་ཕ་བུ་གཉིས་ཀྱི་ད་མཐའ་མཇུག་གི་སྐད་ཆ་འདྲ་བོ་ཟེར་ན་རེད། བཀའ་བཀོད་འདྲ་བོ་དེ་འདི་ནས་སྐད་ཆ་བཤད་ཀྱི་ཡིན། ད་ཁྱོད་ཁྲི་པ་ཕུ་ལ་དེ་ན་སྡོད་གསུངས་པ་རེད། ད་ཁྱོད་བཀའ་སློབ་འདྲ་བོ་གནང་ཡོང་དུས་ད་ཁྱོད་ཕ་ཚན་གྱི་ཁ་བྲལ་སྤང་དགོས་ཀྱི་རེད། རུས་པ་མཐོན་པོ་འདྲ་རེད་པ། དེ་གཉེན་མཐུན་གྱི་ཐག་པ་བཅད་དགོས་ཀྱི་རེད། ཚེ་འདི་འདོད་ཐག་མེད་པར་བྱས་ནས་ད་རིལ་བུ་བྱེད་དགོས་ཀྱི་རེད། ད་ཆོས་ཐམས་ཅད་ཕར་གཅིག་ཏུ་དྲིལ་ནས་ཉམས་སུ་ལེན་དགོས་རེད་མ་གཏོགས་བཤད་དེ་ལ་གཅིག་པུ་ཕན་མ་རེད། དེ་ནས་མི་ང་ལ་གསོལ་བ་བཏབ་ཟེར། བླ་མའི་རྣལ་འབྱོར། གཞན་ཡང་རྒྱུན་དུ་དུག་གསུམ་སྐྱེས་པའི་མི་དང་འགྲོགས་རུང་གི་མ་རེད་ད་ཟེར་སྙམ་དུ། དེ་ཅི་རེད་ཟེར་ན་དེ་དྲི་མ་ཕོག་ཡོང་གི་རེད། དེ་གང་རེད་ཟེར་ན་དེ་ནི་སྣང་བ་དགྲ་ལངས་སོང་པའི་མི་གཅིག་ཡིན་ན། ད་དེ་གཅིག་ཐུག་པ་ཡིན་ན་ཁོས་དེ་ཆོས་དང་གང་ཟག་ཐམས་ཅད་ལ་ངན་སྨོད་རྐྱང་རྐྱང་བྱས་ནས་དེ་བསྡད་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ཁོ་གི་སེམས་ནང་ལོགས་ལ་ཞེ་སྡང་མེ་ནས་འབར་བསྡད་ཡོད་རེད། དཔེར་ན་དེ་ནི་སེམས་ཅན་སྦྲུལ་གཅིག་པ་རེད། སྦྲུལ་ལ་དེ་ནི་གཤོག་པ་ནི་ཡོད་མ་རེད་དེ། སྦྲུལ་ལ་ཉམ་ཆུང་བ་ཡོད་མ་རེད་དེ། ཁོ་མཐོང་བ་དང་མི་ཐམས་ཅད་ཀྱིས་རྦད་དེ་ཞེད་ནས་དངངས་ནས་དེ་ཡོང་བསྡད་ཀྱི་འདུག་བ། ཁོ་ནང་ལ་ཞེ་སྡང་ཆེན་པོ་ཡོད་པའི་རྟགས་རེད། ནང་ནས་ཞེ་སྡང་ཡོད་ན་ཕྱི་རོལ་གྱི་སྣང་བ་ཐམས་ཅད་དེ་དགྲ་ལངས་འགྲོ་བ་དེ་ཆོས་ཉིད་རེད། ཡང་གང་ཟག་ཁ་ཅིག་ལ་རྦད་དེ་འདོད་ཆགས་ཀྱི་དབང་དུ་སོང་ནས་དེ་ནས་ཡོད་ཚད་བསགས་འདུག་གི་འདུག་བུག་པ་ཡོད་མཁན་ཅིག་ཤིང་ཉག་ག་ཡོད་མཁན་ཅིག་ཐམས་ཅད་ཚགས་བྱས་ནས་ད་རྒས་ན་རྒས་རྒྱག་དགོས་རེད། ཤི་ན་དུར་ཟན་དགོས་རེད། དེ་མེད་ན་ཆོས་ཡོང་གི་མ་རེད། དེ་ནས་གཞོན་པའི་དུས་སུ་ཚོགས་བསགས་ལ་སོགས་པ་ལ་བྱེད་དགོས་ལ་ནོར་དགོས་རེད་ཟེར་ནས་དེ་ཐ་ན་ད་རུང་དུ་སྐྱེད་ཀ་ལ་སོགས་པའི་སྒོ་ནས་དེ་ནས་ལོག་འཚོ་འབའ་ཞིག་ལ་འབད་པ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་མཉམ་དུ་འགྲོ་རྒྱུ་ཡོད་མ་རེད། ད་དེ་ཚོའི་ནང་ལོགས་ལ་འདོད་ཆགས་ཆུ་ནང་བཞིན་ཁོལ་དུ་ཡོད་རེད། དེ་ཚོ་མཉམ་དུ་སོང་ན་དེ་ཤུགས་རྐྱེན་ངན་པ་ཐེབས་ཡོང་གི་རེད། གང་ཟག་ཁ་ཅིག་དེ་དཔེ་དེ་ད་ཡང་དག་པའི་སྒོམ་པའི་དུས་ད་ལྟ་མ་རེད་ཟེར་གྱི་ཡོད་རེད། ཚེ་གཅིག་ལུས་གཅིག་སངས་རྒྱས་བྱ་བ་ཤེས་བྱ་ལ་སྲིད་ཀྱི་མ་རེད། ད་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་དེ་སློབ་ཁ་བུ་དེ་མང་ཆེ་དེ་དེ་འདྲས་རེད་བ། སྒོམ་ཆེན་པ་ལ་ཁ་བཏང་ནས་ཅིག་དཔེ་ཆ་མང་པོ་ཞིག་མ་སྦྱངས་ན་ཁྱོན་ནས་རྟོགས་ཐུབ་ཀྱི་མ་རེད། རྐྱང་རྐྱང་ལབ། དངོས་སུ་དེ་ནས་ཉམས་ལེན་ཁྱོན་ནས་མེད་པ་ཞིག་མེད་ཚེ་ཁོ་རེ་ལ་ཅིག་བཤད་བཤད་རྐྱང་རྐྱང་ནང་ལ་འགྲོ་བསྡད་ཀྱི་རེད་བ། དེ་རེད། དེ་འདྲས་ཡོད་རེད། ད་ཚོགས་མ་བསགས་པ་ལ་སྡིག་པ་བྱང་ཡ་ཡོད་མ་རེད། སྙིང་ཤ་དེ་འདྲས་ཟེར་བསྡད་ཀྱི་རེད། དེ་ཚོ་ཁ་ཅིག་སྙིང་རྗེ་ནི་སྒོམ་གྱི་མ་རེད། དེ་ཉན་ཐོས་རང་ཆགས་བསྡད་ཀྱི་རེད། ག་ཚད་ག་ཚད་ཤེས་ཀྱི་ཡོད་རུང་མེད་རུང་། ད་དེ་ནས་སྒོམ་རྒྱག་མཁན་དེ་ཚོ་ལ་ནི་ཐབས་མཁས་དུ་ཟེར་བའི་ཆད་ལྟ་བ་རེད་ཟེར་དེ་འདྲས་ཀྱི་སྐུར་བ་བཏབ་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ལོགས་ལ་སྐྱོན་ཆ་ག་རེ་ཡོད་ཟེར་ན་གཏི་མུག་གི་མུན་པ་ནང་བཞིན་ཐེབས་བསྡད་ཡོད་རེད། གནས་ལུགས་ཤེས་ཀྱི་ཡོད་མ་རེད། མི་དེ་འདྲའི་མི་ལ་གཏམ་བཤད་ཉན་གྱི་མ་རེད་ཟེར། ང་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་དུས་གཏམ་བཤད་ན་དང་པོ་ཁྱོད་ཀྱི་ད་བླ་མ་དེ་སུ་རེད་ཟེར། དེ་ནས་ད་ཆོས་གང་ཡིན་ཟེར་དེ་འདྲས་ཀྱི་སྐད་ཆ་དྲིས་ཡོང་གི་རེད། དེ་ནས་དེ་འདྲ་ང་ཆོས་དེ་ཞིག་ཡོད་བླ་མ་དེང་དེང་ཟེར་དུས་ཡང་ཁོ་ཞེ་སྡང་ལངས་འགྲོ་གི་རེད། དེ་ཡིན་དུས་དེ་ནས་ཁོ་རྒྱུད་ལ་མི་དགེ་བ་སྐྱེ་འགྲོ་གི་རེད། དེ་ཡིན་དུས་ལུང་ནང་ལོགས་ལ་བསྡུས་པ་ནས་དེ་ཐོག་ནས་བློ་ཆུང་དེ་ནས་འདས་ནས་དེ་སྤངས་འགྲོ་གི་རེད། དེ་སྤངས་ནས་སྐྱབས་མེད་གྱུར་པ་དེ་མནར་མེད་དུ་འགྲོ་གི་རེད། དེ་ཡིན་དགོས་དེ་དུས་ཡིན་དགོས་ཡོད་རེད་ད་ཟེར། དེ་ནས་བདག་ལ་བརྟེན་ནས་གཞན་གྱི་སྡིག་པ་བསགས་འགྲོ་ཡ་དེ་འདྲའི་ལས་ཀ་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་མཉམ་དུ་འགྲོ་རུང་གི་མ་རེད། དུག་གསུམ་རྒྱལ་བའི་མི་དང་མཉམ་དུ་འགྲོ་རུང་གི་མ་རེད། དེ་ཡིན་དུས་གསང་སྔགས་ཀྱི་དམ་ཚིག་གི་ཆོས་ཀྱི་ནང་ལོགས་ལ་ཉན་ཐོས་ནང་དུ་ཞག་བདུན་གནས་བྱ་བའི་དེ་འདྲས་རེད་ཟེར་ཏེ། ཉན་ཐོས་འགྲོ་ན་ཉན་ཐོས་ལ་བག་ཆགས་ངན་པ་བཞག་དེ་ཚོ་ལོག་ལྟ་སྐྱེ། དེ་བྱེད་འགྲོ་གི་རེད་བ། ཁོའི་བློ་ལ་མ་ཤོང་དུས་དེ་གི་སྐྱོན་ཆ་དེ་ཡོད་རེད་ཟེར། དེ་ནི་སྒྲུབ་བརྒྱུད་ཀྱི་ཆོས་དེ་ཚོ་བཤད་རྒྱུད་པ་དེ་ཚོ་བཤད་དུས་བཤད་རྒྱུད་ཀྱི་རྣ་བ་མི་འགྲོ་ནས་ལོ་རྒྱུས་ཐོག་ལ་སྐུར་འདེབས་མང་པོ་ཅིག་བྱེད་བསྡད་པ་རེད་བ། དེང་སང་ཡིན་ན་ཡང་དེ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ང་ལ་ཟེར་བ་རེད་གསུངས་པ་རེད། དེ་ནས་སྤྱིར་ཡང་ཅིག་རི་དྭགས་རྨས་མ་རེད། གཟབ་གཟབ་བྱེད་དགོས་རེད། བྱ་ནང་བཞིན་བག་ཟོན་བྱེད་དགོས་རེད། དེ་ནས་མ་སྤྱོད་ལམ་ཞི་བ་བྱེད་དགོས་རེད། དུལ་བ་བྱེད་དགོས་རེད། དེ་ནས་བཟོད་བསྲན་ཡོད་པ་བྱེད་དགོས་རེད། རྩ་རིག་ཆུང་བ་བཟོད་པ་དང་བཅས་པ་བྱ་དགོས་ཀྱི་རེད། དེ་ནས་ཉམས་ལེན་བྱེད་མཁན་ཐམས་ཅད་དང་མཐུན་པ་བྱེད་དགོས་ཀྱི་རེད། གཙང་སྦྲ་ཤིན་ཏུ་ཆེ་བ་བྱེད་དགོས་ཀྱི་རེད། རྣམ་རྟོག་ཤིན་ཏུ་ཆུང་བ་བྱེད་དགོས་ཀྱི་རེད། དེ་རྒྱུན་དུ་ཅིག་རི་ལ་བཞུགས་ནས་རི་མཚམས་རྨ་བྱའི་འདབ་ཆགས་ད་དེ་འདྲའི་གི་དུས་འདའ་དགོས་ཀྱི་རེད། དེ་ནས་རང་སེམས་སངས་རྒྱས་སུ་རྟོགས་ཀྱང་རྟོགས་པ་མཐོན་པོ་ཡོད་ན་བླ་མ་རྡོ་རྗེ་སློབ་དཔོན་དེ་མ་སྤངས་པར་བསླབ་དགོས་ཀྱི་རེད། དེ་ཚོ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཚང་མ་རིག་གནས་ཚང་མ་དགེ་རྒན་ནས་བྱུང་བ་རེད། ལྷག་པར་དུ་ཆོས་ཀྱི་ཉམས་ལེན་དེ་ཚོ་བླ་མར་བརྟེན་ནས་ཤེས་རྟོགས་བྱུང་བ་རེད་བ། བསགས་སྦྱང་གཉིས་པོ་རང་སར་དག་ནས་དེ་འདྲས་ཀྱི་མི་ཁུག་པའི་རྟོགས་པ་ཡོད་ན་ཡང་ཚོགས་ཆུང་ངུ་ནས་བསགས་དགོས་ཀྱི་རེད་གསུངས། དེ་དེ་རེད་བ། རྟོགས་པ་ག་ཚད་ཡོད་ན་ཡང་གཟུགས་པོ་དེ་ཁོའི་ཤ་ཁྲག་ཡིན་དུས་དེ་གི་རྒྱུ་འབྲས་ཀྱི་རྣམ་སྨིན་དེ་ཁུར་དགོས་ཀྱི་ཡོད་རེད་བ། ལས་འབྲས་ནམ་མཁའ་ལྟར་གོ་ན་ཡང་སྡིག་པ་ཆུང་ངུ་ཆུང་ངུ་ལ་འཛེམ་དགོས་ཀྱི་རེད། ད་འདི་ཚོ་དཔེ་བཀའ་བརྒྱུད་ཀྱི་ཉམས་ལེན་གྱི་གནད་འགག་ཆེན་པོ་རེད་བ། དེ་མ་གཏོགས་རྟོགས་པ་ཡོད་ཟེར་ལས་འབྲས་སྡུག་རུ་བཏང་བསྡད་མཁན་མང་པོ་ཞེ་པོ་ཅིག་དེ་ནི་གོ་བ་ བག་ཡོད་ཟེར་ཡང་ལས་འབྲས་སྣང་མེད་བཏང་དེ་མང་པོ་ཡོད་རེད་བ། མཉམ་གཞག་དང་རྗེས་ཐོབ་མེད་པའི་ཉམས་མྱོང་ཡོད་ཀྱང་ཟེར་དཔེ་ཡུམ་ཆུ་འཁྲུ་རྒྱུ་འདྲ་བོ་ཁྱོན་ནས་མེད་དེ་འགའ་ཡོད་ན་ཡང་ད་ཐུན་བཞིའི་རྣལ་འབྱོར་རྒྱུན་མི་ཆད་པར་ཉམས་སུ་བླང་དགོས་མ་གཏོགས་ཕན་ཞུ་ཡ་ཡོད་མ་རེད་ཟེར་ཁོ་རྒྱུན་བསྐྱང་དགོས་རེད་བ། བདག་གཞན་མཉམ་པ་ཉིད་དུ་བསྒོམ་ཡང་ཆོས་དང་གང་ཟག་ལ་སྐུར་བ་མ་བཏབ་གསུངས་རེད་ཟེར་ཏེ་དེ་གསུང་དེ་ཚོ་དངོས་གནས་རྗེ་བཙུན་གྱི་གསུང་འཁྲུལ་མེད་རེད། དེ་རེད། ད་ཁ་ཤས་ཀྱིས་འདི་ཚོ་ཆེད་དུ་ལྷན་པ་བརྒྱབ་སོང་མེད་འགྲོ་བསམ་པ་རེད་དེ། དྭགས་པོ་ལྷ་རྗེ་གི་བཀའ་འབུམ་ནང་ལ་མར་ཞིབ་ཕྲ་གཟིགས་ན་འདི་ཚོ་ཚང་མ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་རེད། དེ་ནས་ཁྱོད་ཡོས་བུ་ལོ་གི་རྟ་ཟླ་བའི་ཚེས་14་ལ་འཕྲིན་དང་གཉའ་ནང་གི་ཕྱོགས་ལ་སླེབས་པར་གྱིས་གསུངས་ནས་དེ་ནས་སྐྱེལ་མ་མཛད་པའི་གི་མགུར་སྤྲོས་བྲལ་སེམས་ལ་ཤར་དུས་སུ། ཐ་སྙད་ཚིག་གཅིག་མ་འབྲང་ཞིང་། ཆོས་བརྒྱད་གྲོགས་སུ་ཚུད་ཉེན་བུ། ང་རྒྱལ་མེད་པའི་ངང་ལ་ཞོག་དེ་ཧོམ་ཨུ་པ་སྟོན་པ་བ་ཟེར་ད་དེ་ལ་སོགས་པ་གི་ད་མགུར་དེ་ཚོ་གསུངས་གནང་བ་རེད་གསུངས་རེད། ད་དེ་དུས་ད་དེ་དཔེ་ཆ་ཕྱིས་ཀྱི་དཔེ་ཆའི་ནང་ལོགས་ལ་དེ་ཧོམ་ཨུ་པ་སྟོན་པ་བ་དེ་ཧོམ་དྭགས་པོ་ལྷ་རྗེ་བ་ཟེར་དེ་དྭགས་པོ་ལྷ་རྗེ་ཟེར་དེ་སྦྱར་གནང་བཞག་འདུག་བ། དེ་རྣམ་ཐར་ཐར་པའི་རྒྱན་མཆོག་ནས་བྱས་དོན་དངོས་ཐོག་ལ་དེ་ཕྱིས་སུ་ཁ་གསབ་འདྲ་བོ་བརྒྱབ་སོང་བ་རེད་འདུག་རྒྱུ་མཚན་མགུར་རྙིང་པ་དེ་འདྲ་མཇལ་ཡ་འདུག་དེ་ཚོའི་ནང་ལོགས་ལ་དེ་ཧོམ་ཨུ་པ་སྟོན་པ་བ་དེ་མ་གཏོགས་མི་འདུག་དེ་ཡོང་བ་ཡོང་གི་མ་རེད་བ། དེ་སྐབས་དེ་དུས་སྒམ་པོ་པ་ལ་དེ་ནི་སྒམ་པོ་པ་ཞུ་གི་ཡོད་མ་རེད། དྭགས་པོ་ལྷ་རྗེ་ཞུ་གི་ཡོད་མ་རེད། རྒྱུ་མཚན་དྭགས་པོ་དང་དེ་འབྲེལ་བ་ཡོད་མ་རེད། དེ་ནི་སྒམ་པོ་དང་འབྲེལ་བ་རྩ་བ་ནས་ཡོད་མ་རེད་བ། དེ་དུས་ཕྱིས་སུ་གི་ད་ལྷན་པ་འདྲ་བོ་བརྒྱབ་བཞག་པ། ཨོ་དེ་འདྲས་འདྲ་ཅིག་གསལ་བསྡད་ཀྱི་འདུག་སོ། ད་ཐེངས་ང་ཚོ་དཔེ་བསྡུར་བྱས་ན་ཨོ་དེ་ཧ་གོ་དགོས་ཡ་ཅིག་རེད། དེ་ནས་ད་ང་ལ་ཅིག་དམིགས་བསལ་གྱི་གདམས་ངག་ཅིག་གནང་ཡ་ཡོད་སོང་། ད་དེ་ཅེ་དེ་སྒམ་པོ་པ་ཕར་ཚུར་ཕེབས་དུས་ཚུར་ཤོག་སོང་ནས་ཨོ་ད་ང་ལ་དམིགས་བསལ་གྱི་གདམས་ངག་གནང་ཡ་ཡོད་སོང་། དེ་མཎྜལ་འདི་དགོས་རེད་པས་ཟེར། མཎྜལ་དགོས་མ་རེད་སོང་ནས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཁོང་གི་དེ་དེ་བྱས་རེད། ད་གདམས་ངག་འདི་ཡིན་སོང་ནས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་དབོན་རྡོ་ཟེར་བ་རེད། འཕོངས་སྤྲེའུ་གི་འཕོངས་ནང་གི་ཁྱོད་ན་དཔེ་ཤ་རོ་ཆགས་དེ་སྨན་པོ་རེད་བ། ཨོ་དེ་བལྟས་ནས་འདི་ལས་ཟབ་པ་མེད་སོང་། དེ་འདྲས་སོང་རེད་ཟེར་ཏེ་ཡོད་རེད། ཨོ་དེ་དེ་འདྲས་ཅིག་གསུངས་བཞག་པ་རེད། ད་རྗེ་སྒམ་པོ་པའི་རྣམ་ཐར་ནང་ལོགས་ལ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་རྗེ་བཙུན་ཆེན་པོ་མི་ལ་རས་པའི་རྣམ་མགུར་ཟབ་མོ་ཟེར་ཡ་དེའི་ནང་ལ་ཡང་རྗེ་བཙུན་རས་ཆུང་པ་ལ་ཨོ་དེ་གསུངས་པ་རེད་ཟེར་ཡོང་གི་ཡོད་རེད། དེ་ང་གདམས་ངག་ཅིག་ཡོད་གསུངས་དུས་ད་ཅིག་ལུས་ཏེ་ཡོད་རེད། དེ་ངས་བསྟན་དགོས་གསུངས་ནས། དེ་ནས་ཅིག་ག་འདྲ་ཡིན་ན་བསམ་དུས་དེ་བླ་མས་རས་ཆུང་གི་མགོ་ལ་ཕྱག་གིས་བརྒྱབ་ནས་ད་ཨོ་འཆི་བ་ཨོ་དེ་ཅིག་གཏུག་གེ་གཏུག་གེ་ད་ས་ན་ས་ན་འོང་ངོ་འོང་ངོ་གསུངས་ནས། ད་འཆི་བ་མགྱོགས་པོ་ཡོང་གི་རེད་གསུངས། སྒོམ་ཡུན་བསྲིང་དགོས་རེད་གསུངས་ནས། ཡང་དེ་ཁོང་གི་དབོན་རྡོ་ཨོ་དེ་ཤ་རོ་སོང་བསྡད་པ་དེ་བསྟན་པ་རེད་ཟེར། རས་ཆུང་གིས་ཁོ་ཐག་ཆོད་ནས་དབུས་ལ་ཨོ་ཕེབས་པ་རེད་ཟེར། ཨོ་དེ་ཡོང་བསྡད་ཀྱི་འདུག་ཨོ་དེ་གི་ཁྱད་པར་འདྲ་ཅིག་འདུག་ད་ཡང་སྙིང་གཉིས་ཀ་ལ་དེ་འདྲ་བསྟན་སྲིད་པ་རེད་བ། ཅིག་རྗེ་སྒམ་པོ་པ་ལ་དེ་འདྲ་ཅིག་གདམས་པ་དེ་གནང་བ་ཡིན་ན་དེ་རས་ཆུང་པ་ལ་མ་གནང་བ་རེད་ཟེར་ཡ་འདྲ་བོ། རས་ཆུང་པས་དེའི་ནང་ལོགས་དེ་ཡོང་གི་འདུག་དེ་ད་དེ་སྒམ་པོ་པ་ལ་དེ་གསུངས་པ་དེ་མ་རེད་ཟེར་ཡ་འདྲ་བོ་དེ་ལབ་དགོས་ན། དཔེ་ཟེར་ཨོ་དཀའ་ལས་འདྲ་ཅིག་འཕྲད་ཀྱི་མེད་ན་བསམ་པ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་དང་ཞལ་གྱེས་པའི་སྐབས་སུ་ཡིན་ན། ད་རྗེ་བཙུན་རིན་པོ་ཆེ་གིས་དེ་ནས་གདམས་པ་དེ་ཚོ་ལ་དཔེ་བཀའ་རྒྱ་ཆེན་པོ་གནང་ནས་གང་བྱུང་མང་བྱུང་མ་བསྟན་གསུངས་ནས། དེ་བཀའ་རྒྱ་ཆེན་པོ་ཞིག་གནང་བཞག་པ་དེ་གསལ་པོ་རེད་འདུག་ག་འདྲས་རེད་གསུངས་དུས་དེ་རྗེ་སྒམ་པོ་པ་གི་ཞལ་སྔ་ནང་ནས་དེ་གསུངས་པ་རེད། གསུང་འབུམ་ནང་ལོགས་ལ་ད་བཀའ་བརྒྱུད་ཀྱི་གདམས་ངག་ཟབ་མོ་འདི་རྣམས་གསང་སྔགས་ཀྱི་སྙིང་ཕྱུང་བའམ་རྒྱུད་སྡེ་བཞི་གི་ཉིང་ཁུ་ལྟ་བུ་ཆགས་བསྡད་ཡོད་རེད། དེ་ཆོས་འདི་རྣམས་མཁའ་འགྲོའི་ལག་ན་ཡོད་རེད། ཤིན་ཏུ་ཟབ་པ་དང་གཉན་པོ་རེད་འདུག་བཀའ་གཉན་པོ་གང་བྱུང་མང་བྱུང་བསྟན་ཆོག་ཆོག་རེད་མི་འདུག་ཟེར། བླ་མ་རྗེ་བཙུན་མི་ལའི་ཞལ་ནས་རང་གི་སློབ་དཔོན་དང་གྲོགས་པོ་ལའང་སྦྱིན་རྒྱུ་ཡོད་མ་རེད་ཟེར་འདྲ་གསུང་གི་འདུག་གི་དེ་མེད་ན་སོ་སོ་ག་འགྲོ་ན་དེའི་རྗེས་སུ་འབྲང་བསྡད་མཁན། ཁོ་རང་ལ་དངོས་པོ་ཟེར་མེད་ན་ཡང་ཁོ་རང་ལ་ཡོད་ཚད་ཚང་མ་ཕུལ་ནས་སྒྲུབ་པ་འབའ་ཞིག་བྱེད་མཁན་དེ་ལ་སྦྱིན་ཞིག་གསུང་གི་འདུག་ཡང་ན་རྣལ་འབྱོར་པ་གི་ལུས་གསང་སྔགས་ཟབ་མོ་གི་གདམས་པ་འོ་ཉམས་སུ་མྱོང་བའི་གདམས་པ་གསུམ་དེ་སྦ་ན་ལེགས་གསུངས། འོ་དེ་གསུང་གི་འདུག་རྗེ་བཙུན་རིན་པོ་ཆེ་གིས་ད་དངོས་སུ་དེ་འདྲའི་སྦས་བསྡད་མཁན་དེ་ཡང་རྗེ་བཙུན་རིན་པོ་ཆེ་ཁོ་རང་མ་གཏོགས་བྱུང་མྱོང་ཡོད་མ་རེད་ཟེར་དེ་འདྲས་གསུངས་འདུག་བ། དེ་རྗེ་བཙུན་མགུར་གཞན་དག་ན་འདི་གསུམ་སྦས་ན་ལེགས་པ་དེ་རིགས་ཀྱི་རེད། ད་འདི་གསུམ་སྦས་མཁན་ཉུང་བ་དེ་དེ་ཕྱིར་བོད་ལ་གྲུབ་ཐོབ་ཉུང་ཟེར་ཡ་ཅིག་ཡོད་པ། འོ་དེ་དེ་ཚོ་ཚང་མ་ཐུག་ཐུག་གི་འདུག་བ། ཏག་ཏག་དེ་རྗེ་བཙུན་རིན་པོ་ཆེ་མགུར་དེ་དང་འོ་དེ་གསུང་དེ་ཚོ་ཚང་མ་དེ་ཏག་ཏག་འདྲ་བོ་ཅིག་སྦས་བསྡད་ཀྱི་འདུག་བ། དེ་ང་ཚོ་པ་དེ་ཁུངས་དག་ཡིན་པ་དེ་ར་འཕྲོད་ཀྱི་འདུག་བསམ་བསམ་ཡིན། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་མཛད་པ་ཚང་མ་ལ་ཅིག་རྗེ་སྒམ་པོ་པས་ཀྱི་དོ་སྣང་གནང་ནས། ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་ནས་ཅིག་ད་ཐུགས་རྒྱུད་ཀྱི་ཡོན་ཏན་དེ་དང་འབྲེལ་བའི་གི་ད་ཆོས་དེ་ཚོ་ཚང་མ་ལ་དཔེ་དོ་དོ་ཏན་ཏན་འོ་དེ་འདྲས་གནང་བསྡད་མཁན་ཅིག་རེད་འདུག་དེ་གང་ཡིན་ཟེར་ན། དེ་ནས་རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་དེ་ཞལ་གྱེས་ནས་ཡར་སེང་འདྲ་ཞིག་ཕེབས་དུས། དེ་ནས་རྗེ་བཙུན་གྱི་སློབ་མ་ལེགས་སེ་མ་གི་གཏམ་ལ་བརྟེན་ནས། དེ་ནས་ཡང་ཁོང་འོ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡང་བསྐྱར་ཅིག་མཐའ་དཔྱོད་བཏང་ནས་ཅིག་ཕེབས་སོང་བའི་གི་དེ་རྣམ་ཐར་ཅིག་ཡོང་གི་འདུག་དེ་ནམ་རྒྱུན་ང་ཚོ་རྣམ་ཐར་ནང་ལ་དོ་སྣང་འདྲ་བོ་ཡོད་མ། ད་དེ་ག་ནས་ཡོང་གི་འདུག་ཟེར་ན། ད་ལྟ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར། ད་ལྟ་རྗེ་རིན་པོ་ཆེ་སྒམ་པོ་པ་གི་གསུང་འབུམ་གྱི་དབུ་ལ་ཡོད་རེད་བ། འོ་ད་དེའི་ནང་ལོགས་ལ་གསལ་པོ་ཡོང་གི་འདུག་ངས་དེ་ནས་མར་དེ་ང་ཚོ་ད་དེ་ཆ་ཚང་པོ་འདྲ་བོ་གཏོང་ཡག་ཆེད་དུ་ཞུ་དགོས་བསམ་སོང་། དེ་ནས་དེའི་ནང་ལ་ག་རེ་གསལ་དགོས་རེད་ཟེར་ན། རིན་པོ་ཆེ་ཟླ་བ་13་བཞུགས་ནས་བྱོན་ཡོང་པའི་གི་དུས་སུ། ད་ཡོངས་གྲགས་ནང་ལེགས་སེའི་ཁྱིམ་དུ་བཞུགས་པ་རེད། དེ་ནས་བླ་མ་ལ་འོ་ཅག་གིས་རྒྱགས་སྐྱེལ་མི་དགོས་ཟེར་གི་ཡོད་རེད་ཟེར་ཏེ། ལེགས་སེ་མ་གི་དེ། འོ་རྗེ་བཙུན་རིན་པོ་ཆེ་ལ་དེ་གསོལ་ཇ་ཞེ་དྲག་འབུལ་དགོས་མ་རེད་ཟེར་གི་འདུག་རྗེ་སྒམ་པོ་པས་ད་ཅི་ཙམ་ཅིག་སྐྱེལ་དགོས་ཀྱི་ཡོད་རེད་ཟེར་དྲིས་དུས། དེ་ནས་གྲལ་དྲུག་ཏུ་དེ་འདྲ་བསྐྱལ་ན་འགྲིག་གི་རེད་དེ་འདྲ་ཟེར་གྱི་འདུག་ཟེར། ད་དེ་གྲལ་དྲུག་པོ་དེ་ཅི་ཙམ་ཅིག་ལ་འདང་གི་ཡོད་རེད་ཟེར་དེ་བྱེད་དུས། དེ་ནས་ཟླ་བ་རེ་ལ་འབྲས་ཕུལ་གང་རིགས་འགྲིག་ཐུབ་ཀྱི་ཡོད་རེད། འོ་དེ་འདྲས་གསུང་གི་འདུག་ད་དེ་ཡིན་དུས་འདི་གི་གནས་ཚུལ་འདྲ་བོ་དེ་རྗེ་སྒམ་པོ་པ་ཁོ་རང་གིས་དེ་སྔ་མ་རྟོགས་ཏེ། ད་བདེན་པ་ཡིན་ན་རྫུན་མ་ཡིན་ན་བསམ་ནས་ཁྲིད་དགོས་རེད་སྙམ་ནས་ལམ་སང་ཉེ་ལམ་ཅིག་གི་ས་ནས་མར་ཕྱིར་ལོག་ཡོང་རེད། ཕྱིར་ལོག་ནས་ཕྱིན་དུས། ཨོ་རྗེ་བཙུན་མི་ལས་ད་ཁྱོད་ལོག་ཡོང་པས་པས་གསུངས་འདུག་གསུངས་ཏེ་དེ་ནས་ཞག་ཅིག་བསྐོན་ནས་གནང་ནས་ད་དེར་ཞུས་རེད། དེ་ལེགས་སེ་མི་དེ་འདྲས་ཟེར་གྱི་འདུག་དེ་རྗེ་བཙུན་རིན་པོ་ཆེ་གྲལ་དྲུག་གི་དེ་ཞེ་པོ་ཅིག་འདང་བསྡད་ཀྱི་ཟླ་བ་རེ་ལ་འབྲས་ཕུལ་གང་མ་གཏོགས་དགོས་མ་རེད་ཟེར་གྱི་འདུག་དེ་འདྲས་རེད་པས་ཟེར་དེ་རྗེ་བཙུན་ལ་ཡར་ཞུས་འོང་དུས། དེ་ནས་རྗེ་བཙུན་གྱིས་འོ་ད་འོ་དེ་འབུལ་ཡོང་བ་དེ་མེད་པའི་སྐབས་ཡིན་ན། དེ་མཁའ་འགྲོ་མའི་ཟས་སྣ་ཕྱག་སྣ་ལ་སོགས་པ་ཡང་དག་པ་དེ་འདྲ་གནང་ཡོང་གི་འདུག་ཟེར་ཚོགས་འཁོར། འོ་དེ་སྲིན་ལག་གི་ཁ་ལ་རེག་ཙམ་མིན་པ་མེད་ན་ཡང་དེ་ཚོ་དྲངས་ཡོང་པ་དེ་ཚོ་ཡང་འོ་ཞག་ལྔ་ལྔ་དྲུག་དྲུག་ལ་དེ་ནས་ལྟོ་ཟ་བ་པས་བརྗེད་ནས་དྲན་རྒྱུ་དྲན་གྱི་མི་འདུག་རིང་དུས་ཚོད་ཁ་ཤས་ལ་ནི་ཏིང་ངེ་འཛིན་ལ་སོང་ནས་འོ་དེ་ནས་ལྟོ་ཆས་ཁྱོན་ནས་ཟ་གི་མེད། ཡང་དེ་རྗེ་བཙུན་རིན་པོ་ཆེ་ཞལ་ནས་འོ་ད་བྲག་མཐོན་པོ་དང་མཁར་མཐོན་པོ་རྩ་ལ་ཞག་མང་པོ་བསྒོམས་ན་ཡང་ཡོང་གི་འདུག་ཟེར། འོ་ད་དེ་འདྲས་གསུངས་བྱུང་། འོ་དེ་འདྲས་ཅིག་འདུག་ད་དེ་དེ་གི་ཐོག་ནས་དེ་ནས་རྗེ་སྒམ་པོ་པ་དེ་རྦད་དེ་རྗེ་བཙུན་གྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཚང་མ་ལ་དཔེ་དོ་སྣང་གནང་མཁན་དམིགས་བསལ་གྱི་དཔེ་བརྩི་མཐོང་འདྲ་བོ་གནང་། ད་མོས་གུས་ཀྱི་ཤུགས་ཀྱིས་འོ་ད་དེ་འདྲས་གནང་བསྡད་མཁན་ཅིག་རེད་འདུག་འོ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ད་དེ་ཚོ་ཡང་ཧ་གོ་དགོས་ཡིན་དུས་ངས་དེ་ནས་འོ་དེ་ནས་རོབ་ཙམ་ཅིག་ངོ་སྤྲོད་ཞུས་བཞག་པ་ཡིན། ད་དེ་ནས་དེ་རྗེ་སྒམ་པོ་པ་ཁོ་རང་གི་རང་རྣམ་ནང་ལོགས་ལ་འོ་འདི་འདྲས་གསུངས་ཤག་ད་ལོ་32ནས་མར་ཡོང་བ་ཡིན། ཟླ་བ་13ལས་བསྡད་མེད། མར་འོང་གི་སྐབས་དེ་ན་དེ་ནས་རྗེ་བཙུན་མི་ལ་གིས་ད་ཁྱོད་བར་ཆད་ལ་གཟབ་གསུངས་བྱུང་། གསུངས་པ་ལ་དེ་ནས་སྐབས་སུ་ཁོང་ལ་ཡི་དྭགས་ཀྱིས་དེ་ནས་བརྩིས་ནས་ད་འབྱུང་པོ་ཟེར་བ་ར་མི་མ་ཡིན་དེ་འདྲས་བརྩིས་ནས་དེ་ཁོང་གིས་དེ་འདྲས་འདས་པ་མང་པོ་བྱེད་དགོས་པ་དེ་འདྲས་བྱུང་སོང་ཟེར། བསྙེན་པ་འདྲ་བོ་དེ་འདྲས་བསགས་ནས་དེ་བླ་མས་མཁྱེན་གྱི་འདུག་འོ་དེ་གསུངས་བཞག་འདུག་དེ་ཟླ་བ་13ཡིན་པ་དེ་ཡོངས་གྲགས་རེད། དེ་ཡིན་ན་ཁ་སང་གོང་དུ་ཞུས་པ་ཡིན་པ་ལ་ཡ་པའི་གསུང་དེ་ནང་ལ་ལོ་3ཟླ་བ་18ཟེར་ཡོང་གི་འདུག་དེ་ག་ནང་བཞིན་པའི་གི་འབྲུག་ཆོས་འབྱུང་ནང་ལོགས་ལ་ལོ་3ནས་མ་བཞུགས་ཟེར་ཡོང་གི་འདུག་ད་དེ་ཡིག་ཚང་ག་འདྲས་འདྲ་བོ་ཅིག་ལ་བརྟེན་ནས་ཡོང་གི་ཡོད་ན་ཡང་ད་དོན་ངོ་ཐོག་དེ་ཟླ་བ་13ཡིན་པ་དེ་གཏན་འཁེལ་འདྲ་ཅིག་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་རྗེ་སྒམ་པོ་པའི་གི་སྐུ་མདུན་ནས་རྗེ་སྒམ་པོ་པའི་གི་རྗེ་བཙུན་གྱི་སྐུ་མདུན་ནས་གསན་བསམ་མཛད་ལུགས་དེ་ཚོ་སྐབས་སུ་འོ་དེ་འདྲས་ཡོང་གི་འདུག་དེ་ནས་ད་སྤྱིར་བཏང་གི་ཕྱག་ཆེན་ཆོས་དྲུག་ལ་སོགས་པ་དེ་ཚོ་ཞུས་པ་དེ་གསལ་གསལ་ཐིང་ཐིང་རེད། དེ་ནས་འབྲུག་པའི་ཡིག་ཆ་དེ་འདྲས་ལ་བལྟས་པ་ཡིན་ན་འོ་སྲད་བུ་སྐོར་གསུམ་ལ་སོགས་པའི་སྲད་བུ་གི་ཆོས་དེ་ཚོ་ཚང་མ་གནང་ནས་འོ་དེ་ནས་ལུང་བསྟན་དེ་བཅས་མར་ཕེབས་ཡོང་རེད་ཟེར་འདྲ་བོ། དེ་ནས་ཀམ་ཚང་གི་ཡིག་ཆ་འོ་དེ་འདྲས་ད་ལྟ་ཞྭ་དམར་མཁའ་སྤྱོད་པའི་གསུང་དེ་ཚོ་ནང་ལོགས་ལ་དེ་ནས་མཐའ་མཇུག་དེ་ན་རླུང་སེམས་དབྱེར་མེད་ཀྱི་གདམས་པ་དེ་ཚོ་གནང་ནས་དེ་ནས་མར་ཕེབས་ཡོང་རེད་ཟེར་འདྲ་བོ། ད་སོ་སོ་གི་ཆོས་བརྒྱུད་ཀྱི་མན་ངག་དང་འབྲེལ་བའི་ཆ་ནས་འོ་དེ་འདྲས་གསུང་ཡོང་གིན་འདུག་དེ་མ་གཏོགས་གཅིག་གྱུར་འགྲིག་ཆགས་བསྡད་ཀྱི་འདུག་དེ་ནས་ད་ང་ཚོ་ཡིག་ཆ་གཞན་དག་དེ་འདྲས་ཅིག་མཇལ་ཡོང་བ་ཡིན་ན་དེ་ནས་ཡང་དེ་འདྲས་ཡོང་གི་འདུག་ད་ལྟ་རྗེ་སྒམ་པོ་པའི་གི་རྗེ་བཙུན་གྱི་དྲུང་ནས་དེ་ནས་བདེ་མཆོག་ལ་སོགས་པ་དེ་འདྲས་ཀྱི་སྨིན་གྲོལ་འོ་གསན་པའི་གི་སྐོར་དེ་འདྲས་མང་པོ་ཡོད་པ་དེ་དེ་ད་བཀའ་བརྒྱུད་ཀྱི་ཕལ་མོ་ཆེ་གི་ད་མགྲིན་གཅིག་དབྱངས་གཅིག་འོ་ད་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་པའི་གི་རྗེ་བཙུན་གླིང་རས་པའི་གི་གསུང་འབུམ་རེ་དེ་འདྲས་བལྟས་ཡོང་པ་ཡིན་ན་དེ་ནས་རྗེ་བཙུན་ལས་བརྒྱུད་པའི་གི་བདེ་མཆོག་དང་དགྱེས་རྡོར་བཤད་བཀའ་ཡོད་པའི་གི་སྐོར་དེ་འདྲས་ཡོང་གི་འདུག་དེ་ལ་གླིང་རས་དེ་ཚོར་བརྟེན་ནས་གླིང་རས་ཀྱི་ད་ཊཱི་ཀ་ཟེར་བའི་རེད་བ། འགྲེལ་པ་འགྲེལ་ཊིཀ་དེ་འདྲས་མཛད་པའི་སྐོར་དེ་འདྲས་ཡོང་གི་འདུག་དེ་ནས་འབྲུག་པ་ཀུན་མཁྱེན་པད་དཀར་གྱི་གསན་ཡིག་ནང་ལོགས་ལ་བདེ་མཆོག་གི་རྒྱུད་ལས་ཞུགས་པའི་ནཱ་རོ་ལུགས་དང་པོ་འདི། འདི་ལ་ལྷ་དང་གཞལ་ཡས་ཁང་ལ་སོགས་པ་སློང་དགོས་ཀྱི་ཡོད་རེད། དེ་ལ་ནཱ་རོ་ལུགས་ཀྱི་བརྒྱུད་པ་འདི་དེ་ནས་རྡོ་རྗེ་འཆང་རྣལ་འབྱོར་མ་ཏི་ལི་པ་ནཱ་རོ། མར་པ་ཆོས་ཀྱི་བློ་གྲོས་དབང་ཕྱུག་མི་ལ་རས་པ། རས་ཆུང་པ་དང་སྒམ་པོ་པ་གཉིས། འོ་དེ་དང་པོ་དེ་ལ་དཔལ་ལྡན་སྐུ་མཆེད་གསུམ། ཕྱི་མ་ལ་དེ་ནས་ཕག་མོ་གྲུ་པ་སྐུ་མཆེད་གསུམ་དང་ཕག་གྲུ་ལ་གླིང་རས་དེ་ཆོས་རྗེ་ལའོ་ཟེར། འོ་དེ་འདྲས་ཀྱི་ཡོང་གི་འདུག་བརྒྱུད་རིམ་གཅིག་དེ་ག་ནང་བཞིན་གྱི་དེའི་རྗེས་སུ་བྱོན་པའི་གི་འབྲུག་པ་དམ་ཆོས་པད་དཀར་གྱི་གསན་ཡིག་ནང་ལོགས་ལ་པཎ་ཆེན་ནཱ་རོས་མཛད་པའི་གི་དབང་གི་བྱ་བ་མདོར་བསྡུས། དེའི་འགྲེལ་བཤད་ཀུན་མཁྱེན་པདྨ་དཀར་པོས་མཛད་པའི་མཁའ་འགྲོ་སྙན་བརྒྱུད་ཀྱི་དབང་གི་ཆོས་སྐུ་གི་རྣམ་བཤད། དེ་ནས་ནཱ་རོ་ལུགས་བདེ་མཆོག་13གྱི་འཁོར་ལོའི་ལྷ་ཁྲིད། རྡོ་རྗེ་མཁའ་འགྲོ་རྒྱུད་འཁྲུགས་སྡེབ་ཏུ་བཤད་པ་སྦྱིན་སྲེག་གི་ལས་རབ་འབྱམས། དེ་ནས་འཁོར་ལོ་སྡོམ་པའི་སྒྲུབ་ཐབས་འབྲས་བུ་རྣལ་འབྱོར་བཞི་པ་རྣམས་ཀྱི་དབང་ལུང་གིས་མཚོན་པའི་བརྒྱུད་པ་ནི། དེ་ནས་ནཱ་རོ་ལུགས་རྡོ་རྗེ་འཆང་། རྡོ་རྗེ་རྣལ་འབྱོར་མ་ཏི་ལི་པ་ནཱ་རོ་མར་པ། རྗེ་བཙུན་མི་ལ་རས་ཆུང་རྡོ་རྗེ་གྲགས་པ་རྗེ་སྒམ་པོ་པ་གཉིས་ལ་རས་ཆུང་པ་ལ་སྐུ་མཆེད་གསུམ་གྱིས་གསན། འོ་དེ་གོང་ནང་བཞིན་གྱི་དེ་འདྲའི་གསན། བརྒྱུད་རིམ་དེ་གསུངས་བཞག་འདུག་དེ་ག་ནང་བཞིན་པའི་གི་ས་སྐྱ་ངོར་རྫོང་ཚར་གསུམ་གྱི་ནང་ལོགས་རྫོང་ཁ་ཀུན་དགའ་རྣམ་རྒྱལ་གྱི་གསན་ཡིག་གི་ནང་ལོགས་ལ། འོ་དེ་རྣལ་འབྱོར་དབང་ཕྱུག་མཻ་ཏྲི་པའི་ལུགས་ཀྱི་སྒྲུབ་ཐབས་ཀྱི་ལུགས་བཞིན་བདེ་མཆོག་13མ། དཀྱིལ་འཁོར་ཆོ་ག་མངོན་རྟོགས། འོ་དེ་ཆོས་སྐོར་བ་ཆོས་འཕེལ་ཡེ་ཤེས་ཀྱིས་མཛད་པའི་སྟེང་ནས་དབང་བཞི་རྫོགས་སུ་བསྐུར་བའི་གི་བརྒྱུད་པ་དེ་རྡོ་རྗེ་འཆང་ཕྱག་ན་རྡོ་རྗེ་ཏེ་ལོ་ནཱ་རོ་མར་པ་མི་ལ་དྭགས་པོ་ལྷ་རྗེ་ཁམས་པ་རྡོ་རྗེ་གླིང་རས་དེ་འདྲས་ཀྱི་མ་བརྒྱུད་རིམ་ནང་ལོགས་ལ་བཀོད་བཞག་འདུག་དེ་ནས་ད་སྒམ་ཚང་ཕྱོགས་ནས་བྱས་ན་དེ་ནས་ཐུགས་དམ་ལྔ་ཚན་ལྔའི་བདེ་མཆོག་གི་བརྒྱུད་རིམ་དེ་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ། འོ་རྗེ་དུས་གསུམ་མཁྱེན་པ་ནས་ཡིན་པ་དེ་བརྒྱུད་རིམ་དེ་ཆ་ཚང་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་བདེ་མཆོག་གི་བྱུང་བ་ཡོད་རེད། དེ་གི་ནང་ལོགས་ལ་ཡང་བདེ་མཆོག་13མ་གི་བརྒྱུད་རིམ་དེ་རྗེ་བཙུན་མར་མི་དྭགས་གསུམ་ནས་བརྒྱུད་ཡོད་པ་ཞིག་ཡིན་པ་དེ་གསུངས་བཞག་འདུག་དེ་གསལ་གསལ་ཐིང་ཐིང་གསུངས་བཞག་འདུག་དེ་ནས་ དེ་ག་ནང་བཞིན་པའི་གི་མཚུར་པ་འཇམ་དབྱངས་ཆེན་མོ་གི་གསུང་གི་ནང་ལོགས་ལ་བཅུ་གསུམ་མའི་གི་བརྒྱུད་རིམ་དེ་ཡང་ཡོང་བསྡད་ཀྱི་འདུག་ད་དེ་ཚོ་ངས་འདི་ནས་ཞོར་ནས་འཕྲོས་སོང་རེད། འཕྲོས་དགོས་ཡ་རྒྱུ་མཚན་ག་འདྲས་ཅིག་ཡོང་གི་འདུག་ཟེར་ན། དེ་ནི་ད་དེ་ཡོད་རེད་བ། རྗེ་བཙུན་མར་པ་ལ་བདེ་མཆོག་གི་དེ་ཡོད་བཀའ་ཡོད་མ་རེད་འདྲ་བོ་ཅིག་གསུངས་ནས། རྔོག་གི་བརྒྱུད་རིམ་བརྒྱུད་མ་ཁ་ཤས་ཅིག་གིས་དེ་འདྲས་གསུངས། དེ་ག་ནང་བཞིན་པའི་ཅིག་ཏཱ་ར་ནཱ་ཐས་ཡང་ཅིག་ཕྱོགས་ཙམ་ཅིག་གསུངས་འདུག་བ། དེ་ཏཱ་ར་ནཱ་ཐས་དེ་ཡང་ཆ་ཚང་ཡོད་མ་རེད་མ་གཏོགས་ཅིག་ཡོད་ཡོད་རེད་ཟེར་སོགས་ཅིག་ཁྱད་པར་ཡོད་རེད་བ། རེད་དེ་ད་དེ་རྔོག་གི་སློབ་བརྒྱུད་དེ་ཚོ་གི་ད་སྔོན་མ་ཕ་རྒྱུད་མ་རྒྱུད་ཀྱི་ཆགས་སྟངས་ནང་བཞིན་བྱས་པ་ནང་བཞིན་གྱི་བརྒྱུད་རིམ་ཅིག་དང་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེའི་ནང་ལོགས་བཤད་པ་ཡིན་ན་དེ་ནས་མར་པ་ལོ་ཙཱ་ལ་མ་རྒྱུད་བཤད་དེ་མ་གཏོགས་རྩ་བ་ནས་ཡོད་མ་རེད་འདྲ་བོ་ཅིག་གསུངས་ཡོང་དུས། དེ་ནས་རྗེ་བཙུན་མར་པ་ནས་ཚུར་ལ་བརྒྱུད་པའི་གི་གསང་འདུས་དེ་ཡང་མེད་པར་ཐལ་བར་སྐྱོན་ཆ་འདྲ་བོ་ཅིག་ཨོ་དེ་ཅིག་སླེབས་བསྡད་པའི་བཟོ་འདྲ། དེ་ནས་ཏཱ་ར་ནཱ་ཐས་ཀྱི་གསུང་རེད་ཟེར་ཏེ་དཔོན་པོ་ཅིག་གིས་བྲིས་བཞག་པ་དེའི་ནང་ལོགས་དེ་ཡོང་གི་ཡོད་རེད་དེ། ཏཱ་ར་ནཱ་ཐ་གིས་ཡང་ད་ལྟ་གྲོལ་མཆོག་ཁྲིད་བརྒྱ་གི་ནང་ལོགས་ལ་བདེ་མཆོག་སྙན་བརྒྱུད་དེ་ཚོ་བརྒྱུད་རིམ་དེ་ཚོ་ཡང་ཡོད་པ། ཨོ་དེ་ད་ག་ནང་ཁ་ཐུག་གསུངས་གནང་འདུག་བ། དེ་ཡིན་དུས་ད་ཅིག་ཏཱ་ར་ནཱ་ཐའི་དགོངས་པ་བཞེས་ན་མར་པ་ལ་བདེ་མཆོག་གི་བཤད་བཀའ་ཡོད་མ་རེད་ཟེར་ཡ་འདྲ་བོ་ཞིག་དེ་མ་གཏོགས་དེ་ཅིག་སྨིན་གྲོལ་གྱི་བཀའ་དེ་ཚོ་ཡོད་བསྡད་པ། མན་ངག་དེ་ཚོ་ཡོད་བསྡད་པ་དེ་ཡང་ཅིག་མཚུངས་ཡོང་གི་འདུག་བ། དེ་འདྲའི་གསལ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ག་ནང་བཞིན་པའི་གི་ད་ལྟ་ས་སྐྱ་གི་མཁས་པ་ཆེན་པོ་རེད། ད་ཁོང་གློ་བོ་མཁན་ཆེན་ཞུ་རེད་བ། བསོད་ནམས་ལྷུན་གྲུབ་ཁོང་གིས་ཡང་དེ་འདྲས་གསུངས་འདུག་བ། རྗེ་བཙུན་མར་པའི་དྲུང་ལ་བླ་མ་རྔོག་པ་དང་རྗེ་བཙུན་མི་ལ་མཉམ་དུ་གི་བདེ་མཆོག་གི་སྐོར་དེ་ཚོ་གསན་པ་རེད་ཟེར་ཡོང་གི་འདུག་བ། དེ་ལ་ཕལ་ཆེར་ཁུངས་ཅིག་ཡོད་སྲིད་པ་རེད་བ། ཁུངས་མེད་པ་དེ་འདྲས་རྩ་བ་ནས་གསུང་སྲིད་ཀྱི་མ་རེད་བ། འོ་དེ་ཡིན་དུས་ཡང་དེ་ཚོ་ལ་དོ་སྣང་བྱེད་དགོས་པ་ཅིག་རེད་འདུག་དེང་སང་ཞིབ་འཇུག་བྱེད་དུས་ཡིག་ཆ་གཅིག་རྐྱང་པ་འགྲོ་བསྡད་ན་མི་འགྲིག་པ་གཅིག་བྱས། དེ་ནས་གཏམ་ནི་ཐམས་ཅད་འདུལ་བའི་ཕྱོགས་སུ་འགྲོ་ཟེར་ནང་བཞིན་སོ་སོའི་གི་ཕྱོགས་དེ་ལ་ཨེ་མཐུན་མི་མཐུན་འདྲ་ཅིག་བལྟས་ནས་ལབ་བསྡད་ན་དེ་ཏག་ཏག་འདྲ་བོ་ཅིག་མི་བསྡད་རེད་བ། ཕྱོགས་ཡོངས་སྤྱིའི་ཆ་ནས་བསམ་བློ་བཏང་དགོས་ཅིག་རེད། དེ་ནས་ད་གྲུབ་རྒྱལ་མི་ལུགས་ཀྱི་ཚེ་དཔག་མེད་ལྷ་གཅིག་བུམ་གཅིག་ད་དེ་རྗེ་བཙུན་མི་ལས་ལྕགས་དྭགས་པོ་ལ་གནང་། དེ་ནས་རིམ་པས་རིམ་པས་བརྒྱུད་སོང་བ་དེ་ད་ལྟ་ད་ས་དགེ་བཀའ་རྙིང་ཟེར་ཡོད་མ་རེད། ཚང་མ་ལ་ཁྱབ་ནས་འཕྲིན་ལས་ཆེ་ཤོས་ཅིག་རེད། འོ་དེ་འདྲས་གཅིག་ཡོང་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལ་ནས་གསན་ཡོང་བ་དེ་གཅིག་ཡང་ཧ་གོ་བ་ཞིག་ད་ལྷག་པར་དུ་ང་ཚོ་ཡང་ཤེས་དགོས་ཡ་གཅིག་ལ་རྗེ་བཙུན་མི་ལའི་སྐུ་མདུན་ནས་དེ་ནས་རྗེ་སྒམ་པོ་པའི་གི་དགྱེས་རྡོར་གྱི་ཏིང་ངེ་འཛིན་གྱི་དབང་བསྐུར་གསན་ཡོང་རེད། དེ་འདྲས་ཅིག་བརྒྱུད་རིམ་གཅིག་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་ཀརྨ་དུས་གསུམ་མཁྱེན་པའི་གསུང་འབུམ་ནང་ལ་དགྱེས་རྡོར་གྱི་ཏིང་ངེ་འཛིན་གྱི་དབང་བསྐུར་བའི་ལག་ལེན་བཞུགས་སོ་ཟེར་དེ་གི་བརྒྱུད་རིམ་འདི་མར་གསུངས་ཡོང་དུས་དེ་བཅོམ་ལྡན་འདས་དགྱེས་པ་རྡོ་རྗེའི་ཏིང་ངེ་འཛིན་གྱི་དབང་བསྐུར་བའི་ལག་ལེན། དེ་ནས་རྗེ་བཙུན་ནཱ་རོ་པས་བླ་མ་མར་པ་ལོ་ཙཱ་ལ་གསུངས། དེ་མི་ལ་རས་པ་ལ། དེ་བླ་མ་ལྷ་རྗེ། དེ་དུས་གསུམ་མཁྱེན་པ་ནས་ད་དེ་པཉྩ་ཀིརྟི་ནས་ཟེར་དེ་ནས་མར་རིམ་པས་རིམ་པས་ཀྱི་མར་ཅིག་གསུངས་ཡོང་གི་འདུག་ཨོ་དེ་འདྲས་ཅིག་ཡོང་གི་འདུག་དེ་ག་ནང་བཞིན་གྱི་སྟག་ལུང་བཀའ་བརྒྱུད་ཀྱི་རྗེས་གནང་ཞལ་གསུམ་ཟེར་ཡ་ཡོད་རེད། དེའི་ནང་ལ་བཞུགས་པའི་དགྱེས་རྡོར་ལྷན་སྐྱེས་ཀྱི་དབང་དེ་ཡང་རྗེ་བཙུན་མི་ལ་ལས་རྗེ་སྒམ་པོ་པས་གསན་པ་རེད་ཟེར་ཏེ་ཡོང་གི་འདུག་དེའི་དབང་སྐབས་ལ་ད་དགྱེས་པ་རྡོ་རྗེ་གི་ལྷན་སྐྱེས་ཀྱི་བྱིན་རླབས་མདོར་བསྡུས་ཤིག་ཡིན་ཟེར་དེ་དཔེ་ཚན་དེ་ནང་ལོགས་ལ་མར་ཅིག་གསུངས་ཡོང་དུས་དེ་ནས་དགྱེས་རྡོར་གྱི་བྱུང་རིམ་བྱུང་སྟངས་མི་ཡུལ་དུ་ཕེབས་ནས་དེ་རྩ་རྒྱུད་བརྟག་པ་གཉིས་པ་ཐུན་མོང་མ་ཡིན་པའི་བཤད་རྒྱུད་རྡོ་རྗེའི་གུར། ཐུན་མོང་གི་བཤད་རྒྱུད་སམ་བུ་ཊ་དང་། དེ་ནས་རྒྱུད་ཕྱི་མ་ཕྱག་ཆེན་ཐིག་ལེ་ཕྱི་མའི་ཕྱི་མ་ཡེ་ཤེས་སྙིང་པོ་ཟེར་ད་དེ་འདྲ་དེ་འདྲ་མར་རིམ་པས་རིམ་པས་ཀྱི་དེ་ཚོ་བྱུང་ཚུལ་མར་ཆ་ཚང་འདྲ་ཅིག་མར་གསུངས་ནས་དེ་ནས་དགྱེས་རྡོར་ལྷན་སྐྱེས་འདི་རྩ་རྒྱུད་བརྟག་པ་གཉིས་པའི་གི་ལྷའི་ལེའུ་ལས་གསུངས་པའི་ཕྱག་གཉིས་པ་དེ་ཡིན་པར་འདོད་དེ་ཡོད་རེད། དེ་ཡང་ལུང་འགའ་ཞིག་ཡོད་པ་ལས་འདིར་རྗེ་བཙུན་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་པ་འགྲོ་མགོན་རིན་པོ་ཆེ་ཕག་གྲུ་པ་ཉེ་བ་སྟག་ལུང་པ་ཀོ་ཡེ་པ་རིན་པོ་ཆེ་ཡར་བྱོན་མཆོག་གི་སྤྲུལ་བརྒྱུད་གྲགས་པ་དཔལ་འོད་ཟེར་བཟང་པོ་གི་ཞབས་ཀྱིས་མར་རིམ་པས་བརྒྱུད་ཡོང་པ་ཡིན་ཟེར། ད་དེ་འདྲས་ཅིག་གསུངས་བཞག་འདུག་ཡིག་ཆ་དེ་ཚོ་ཕན་ཚུན་ཅིག་བསྡུར་ཡོང་དུས་དེ་ནི་སྔ་ཕྱི་གཉིས་པོ་དེ་ལ་ཞལ་ཆ་མང་ཉུང་གི་ཁྱད་ཏོག་ཙམ་མ་གཏོགས་གཞན་ཁྱད་པར་མེད་བསྡད་པ་དེ་འདྲ་ཅིག་འདུག་ད་དེ་ནས་ང་ཚོ་ད་དུང་ཤེས་དགོས་ཡ་གཅིག་ལ་དེ་ནི་མི་ཉག་གི་ད་མཁས་གྲུབ་ཕྱག་ཆེན་དྲུག་ཟེར་ཡ་ཅིག་ཡོད་རེད་བ། མདོ་སྨད་མི་ཉག་གི་དེ་ནང་ལོགས་ལ་མི་ཉག་འཇམ་དབྱངས་གྲགས་པའི་གསུང་འབུམ་ཨེ་ཕབ་གཉིས་ཀྱི་ནང་ལོགས་ཨེ་གི་ནང་ལོགས་ལ་དེ་ནི་བྱང་ཆུབ་སེམས་ཀྱི་སྡོམ་རྒྱུན་སྐབས་སུ་དེ་ནི་རྗེ་བཙུན་མི་ལ་ལས་མར་བརྒྱུད་བསྡད་པ་ཅིག་གསུངས་བཞག་ཡོད་རེད། དེའི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན་རྡོ་རྗེ་འཆང་དང་ཏེ་ལོ་ནཱ་རོ་པ། མར་པ་ལོ་ཙཱ་མི་ལ་རས་པ་དང་སྒམ་པོ་པ་དང་ཆོས་རྗེ་ཀརྨ་པ་ཐུགས་རྗེའི་ཕུང་པོ་ཆོས་རྗེ་ཡེ་ཤེས་སྡེ་བྱང་སེམས་སྡོམ་རྒྱུན་རྣམས་ལ་གསོལ་བ་འདེབས། གསོལ་བ་འདེབས་སོ་བརྒྱུད་འཛིན་ཕུལ་བྱིན་གྱིས་རློབས་ཟེར། ད་དེ་འདྲ་ཅིག་གསུངས་བཞག་འདུག་འདི་བྱང་སྡོམ་འདི་དེ་ནི་ད་ནམ་རྒྱུན་ཡིན་ན་ང་ཚོ་མདོ་ལུགས་ཀྱི་བྱང་སེམས་ཀྱི་སྡོམ་པ་དེ་འདྲ་ཡོད་རེད་བ། དེ་ལ་གོ་དགོས་རེད། དོན་དམ་པ་ལ་གོ་དགོས་རེད། དེ་ནི་འདི་ད་ང་ཚོ་གསང་སྔགས་ཀྱི་དབང་བསྐུར་བའི་སྐབས་སུ་དེ་ནི་ཀུན་རྫོབ་དང་དོན་དམ་སེམས་ཀྱི་ཆོ་གའི་སྒོ་ནས་ཉམས་ལེན་བྱེད་ཡ་ཅིག་ཡོད་རེད་བ། ཕལ་ཆེར་འདི་ལ་གོ་དགོས་ཀྱི་ཡོད་ན་བསམ། ད་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་ད་འདི་ཚོ་ཡང་ཤེས་དགོས་པ་ཅིག་རེད།